ཨ་ནི་དང་པོ་ཉིད་ལ་ག་ག་ཕེ་མི་ལི་ལ་ང་སྐད་བཏང་བ་དེ་ལ་ཐུགས་རྗེ་གནང་། ཨ་ནི་ངའི་མིང་བསྟན་འཛིན་ཀུན་གསལ་ཡིན། ཨ་ནི་ངའི་ཅིག་ཡུ་ཊུབ་ཆེ་ནལ་བསྟན་འཛིན་སེ་སེ་རེད། ཨ་ནི་ད་ང་ད་ལྟ་ཅེ་ནའི་ལ་སློབ་སྦྱོང་བྱེད་དང་བྱེད་བཞིན་པའི་སྒང་ལ་ཡིན། མ་སི་ཊར་ཕའི་ནལ་ཡར་ཡིན། དེ་ག་རང་རང་རེད། ཨོ་ཁེ། ཨ་ནི། ཁྱེད་རང་གིས་ང་དང་པོ་ཉིད་ལ་ར་ཁྱེད་རང་གིས་བ་ཀོ་མེན་ཊི་དེ་བཞག་ན་འགྲིག་གི་རེད་བ། ང་སྐད་ཆ་དྲིས་འདི་གལ་ཆེན་པོ་རེད། ཨོ་འགྲིག་གི་འགྲིག་གི་རེད། ཧ་ཡ་མ་རོ། ཇས་ཡང་ཁ་ཤས་ཡང་ཀམ་ཕོར་ཊེ་བལ་མི་འདུག་འོ་འདི་ཕྱིན། ཨོ་ཁེ། ཨ་ནི། ད་དང་པོ་ཉིད་ལ་ར་འདི་དྲི་བ་དྲིས་ལན་གྱི་སྡེ་ཚན་འདི་འགོ་མ་བཙུགས་སྔོན་ནས་ར་ཁྱེད་རང་ད་བསྟན་འཛིན་སེ་སེ་ལབ་ཡ་འདི་ཡུ་ཊུབ་ཆེ་ནལ་འདི་ར་ཁྱེད་རང་གིས་ཡུ་ཊུབ་ཆེ་ནལ་ཅིག་བཟོས་ར། འདི་ཁྱེད་རང་ཧ་གོ་མཁན་ཁྱེད་རང་ལ་ཁ་ཤས་ཡོད་རེད། ཧ་མ་གོ་མཁན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ར། དང་པོ་ཉིད་ང་ཚོ་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ནས་ངས་འདི་ཁྱེད་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ཁྱེད་རང་གིས་ལས་ཀ་ག་འདྲས་ག་འདྲས་བྱེད་ཀྱི་འདུག་ཏོག་ཙམ་ངས་ཀྱི་བི་ལོག་ཆུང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 ་ངས་ཀྱི་ཚུར་ཀ་ལེག་བྱས་ནས་ངས་དེ་ལ་ཆུང་ཆུང་ཀི་ལིབ་ཆུང་ཆུང་ཅིག་བཟོས་ཡོད། འོན་ཏེ་ངས་མི་མང་ལ་མ་སྟོན་ཆོག་པ་ཞུ་རོགས། འདི་སྟོན་ན་ཨ་ནི་རྗེས་ལ་དྲི་བ་དྲིས་ལན་བསྐུར་དུས་སྐབས་སུ་ཏོག་ཙམ་ཁོ་རང་ཚོས་སྐྱིད་པོ་ཡོད་རེད་བསམ་གྱི་འདུག་ངས་ལ། Back. Bye bye, mommy, mommy. Oh, this comes to an end of this video. Oh. Oh. Oh, ང་རང་ངུ་རྒྱུ་དེ་ཅི། Oh, ང་རང་ངུ་རྒྱུ་དེ་ཅི། ད་འདི་དོན་མེད། ང་འདི་ག་སོང་འགྲིག་འདི་ལ་ཡོད་མ་རེད། ང་རང་ངུ་རྒྱུ་དེ་འདི་ཅི། ཡ་ཁྱེད་རང་གིས་ད་ཁྱེད་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ལྟ་བ་ཁྱེད་རང་གིས་ད་ཚང་མ་འདྲ་བོ་ཅིག་རེད་ཤག་ཁྱེད་རང་ག་ཅིག you know ཁྱེད་རང་ག་ཅིག་པོ་རོ་ཕེ་ཤན་ག་ཅིག་ལའིཕ་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་དེ་འདུག་ཨ་ནི་ཡང་སྤྱི་ཡོངས་ཀྱི་བི་ལོག་དེ་འདྲས་འདུག་འཁྱམ་འཁྱམ་འགྲོ་རྒྱུ་བི་ལོག་དེ་འདྲས་འདུག་ཡང་སོ་སོ་གི you know ཨིན་སི་པ་ཡར་ཆགས་ས་དེ་འདྲས་བི་ལོག་དེ་འདྲས་འདུག་ཡག་པོ་ཞེ་དྲག་མཐོང་སོང་ར། ཁྱེད་རང་མུ་མཐུད་ནས་བྱེད་རོགས་གནང་ར། ཨ་ནི་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ཁྱེད་རང་ལ་ར། ཁྱེད་རང་གི་ཆེ་ནལ་འདི་ལ། So ཨོ་ཁེ། ད་མི་མང་ཆེ་གིས་ད་ལྟ་ད་མོ་རང་གི་བི་ལོག་འདི་ག་འདྲའི་འདྲ་བོ་ཅིག་བཟོས་ཡོད་མེད་དེ་ཞིག་གདེང་ཚོད་འདྲ་བོ་སླེབས་ཀྱི་ར། ངས་ཚང་མ་ཆ་ཚང་ད་སྟོན་ཐུབ་མ་རེད། but just ཀི་ལིབ་ཁ་ཤས་ཤིག་སྟོན་ཡོད་ར། ཨོ་ཁེ། ད་ང་ཚོ་འགོ་བཙུགས་ར། དང་པོ་དེ་ལ་ང་ཚོ་གི་ད་དེ་རིང་ངེད་ཀྱི་ག་ག་ཕེ་མི་ལི་གི་ག་རེ་དྲི་བ་དྲིས་ལན་སྡེ་ཚན་དེ་ཚོ་ག་འདྲས་བྱེད་མིན་ངས་ཁྱེད་རང་འགྲེལ་བཤད་ཆུང་ཆུང་ཞིག་རྒྱག་ཆོག་པ་ཞུ་ར། དང་པོ་དེ་ལ་ད་ངེད་ཀྱི་འདི་ཊོག་ཤོ་ཁྲིད་དགོས་རྒྱུ་མཚན་དེ་ངའི་ཡུ་ཊུབ་པར་དེ་ཚོ་ལ་དེ་ཅིག་ད་པྲོ་མོ་ཊི་ལབ་དགོས་ར། ད་པྲོ་མོ་ཤན་བྱེད་འགྲོ་ར། པྲོ་མོ་ཊི་བྱེད་དུས་ད་ངས་འདི་སྡིངས་ཆ་འདི་ད་ངའི་ཊོག་ཤོ་འདི་བཙུགས་པ་རེད། ད་ལྟ་ཀོ་རན་ཊིན་གྱི་དུས་ཚོད་འདི་ལ། ཨ་ནི་ད་ངེད་ཀྱི་མི you know ད་ཡུ་ཊུབ་ཆེ་ནལ་བཟོས་ནས་མང་པོ་འགྲོ་ཚར་རྒྱུ་དེ་འདྲས་ངས་སྐད་བཏང་ཡོད་ར། ངེད་ཀྱི་ཆེ་འདི་ཊོག་ཤོ་ན་ད་ངེད་ཀྱི་ཁ་ཤས་ཡང་ད་ལྟ་གཞི་ནས་ཆེ་ནལ་སི་ཊར་ཊི་བྱེད་རྒྱུ་ཨེ་འདྲས་ཁ་ཤས་ཤིག་ངས་སྐད་བཏང་ཡོད་ར། ཚང་མ་ལ་ངེད་ཀྱི་པྲོ་མོ་ཤན་བྱེད་ཀྱི་ཡོད་ར། ཨ་ནི་ད་ཁྱེད་རང་ལ་ད་ངེད་ཀྱི་དེ་རིང་ག་རེ་ཡིན་ལབ་ན། དང་པོ་དེ་ལ་ངེད་ཀྱི་ཡུ་ཊུབ་ཆེ་ནལ་རང་ད་དེ་ཊོག་ཤོ་དེ་དོན་དག་ག་རེ་ཐོག་ལ་རེད་ལབ་ན། ད་ཡུ་ཊུབ་སྒང་ལ་ཧ་མང་པོ་གོ་ཡ་ཆེད་དུ་ངས་འདི་བཀྲམ་ར། ད་ག་ནང་བཞིན་ད་ཡུ་ཊུབ་པར་ཐོག་ལ་མི་མང་པོ་ཅིག་ཧ་གོ་ཡ་ཆེད་དུ་ངས་འདི་བཟོས་རེད། དང་པོ་དེ་ལ་ངེད་ཀྱི་ཡུ་ཊུབ་ཀྱི་དྲི་བ་ཁ་ཤས་ཤིག་ཡོད་ར། 10་15་ཅིག་ཡོད། འདི་རྗེས་དེ་ལ་this or that གི་རྩེད་མོ་ཅིག་ཡོད་ར། ཨ་ནི་འདི་རྗེས་དེ་ལ་ང་ཚོའི་ནོར་མལ་ཀོ་ཤན་སྤྱི་ཡོངས་ཀྱི་དྲི་བ་དྲིས་ལན་འདི་འདྲའི་ཁ་ཤས་ཤིག་ཡོད། ཁྱེད་རང་གི་ཡུ་ཊུབ་མེད་པ། ཡུ་ཊུབ་འབྲེལ་བ་མེད་ནས་དྲི་བ་ཁ་ཤས་ཤིག་ཡོད་ར། ཨ་ནི་འདི་རྗེས་དེ་ལ་ཨ་ནི་རེ་པིཌ་ཕ་ཡར་ཆུང་ཆུང་ཡོད། འོ་འདི་བྱས། ང་ཚོའི་སྡེ་ཚན་འོ་འདི་འདྲ་བོ་འགྲོ་གི་རེད་ར། ཨོ་ཁེ། ཨོ་ཁེ། ད་ང་ཚོ་འགོ་བཙུགས་ར། རེ་ཌི། རེ་ཌི། Yeah, ready. ཨོ་ཁེ། ད་དྲི་བ་དང་པོ་དེ་ཡུ་ཊུབ་ཁ་ལ་དྲི་བ་དང་པོ་དེ་ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་འགོ་བཙུགས་ནས་ག་ཚོད་ཙམ་འགྲོ་རེད། ད་ཟླ་བ་7་ཙམ་འགྲོ་འདུག་ངས་འགོ་བཙུགས་ནས་ཡ། ཨོ་ཁེ། ཟླ་བ་7་འགྲོ་ར། ད་ཟླ་བ་7་ནང་ལ་ཁྱེད་རང་གི་བི་ལོག་ག་ཚོད་བླུགས་ཚར་ཡིན། ད་ཨེག་ཛེག་ཊི་ད་ཧ་གོ་མི་འདུག་ཡིན་ནའི་28་རོ་ཆགས། 28་ཙམ་རོ་ཆགས། ཝའོ། ཡག་པོ་བླུགས་འདུག་ད་ཟླ་བ་7་ནང་28་ལབ་ན་ཡག་པོ་རེད་ད། That's great. Okay. ཨ་ནི་ད་ཁྱེད་རང་གིས་ད་ལྟ་ཡུ་ཊུབ་ཆེ་ནལ་འདི་བཟོ་ཡས་ཀྱི་ད་མིག་དཔེ་ལྟ་ས་ཅིག་ཡོད་རེད་བ། ཁྱེད་རང་ང་ཡུ་ཊུབ་ཆེ་ནལ་ཅིག་བཟོ་དགོས། ཁོང་ཚོས་ཨེ་འདྲ་བྱེད་འདུག་ང་ཨེ་འདྲ་བྱེད་ཡིན་ལ་ཨིན་སི་པི་རེ་ཤན་ཆགས་ས་ཅིག་རེད་བ། འདི་སུ་ཡིན་ན། ཨ་ལས། ད་ང་ཡུ་ཊུབ་ལྟ་དགོས་ཡོད་ཉི་མ་ནས། ཨ་ནི་ད་ཡུ་ཊུབ་བཟོ་དགོས་བསམ་ནས་སེམས་པ་ནང་ཀླད་པ་ནང་སླེབས་འདུག་ཡ། ཡིན་ནའི་ད་ཉི་མ་ནས་སོ་སོ་ཨིན་ཊྲོ་ཝརཊ་བྱས་དེ་འདྲའི་རོ་སྐད་ཆ་བཤད་མ་ཐུབ་ལྟ་ཐུབ་མི་འདུག་འདི་བྱེད་ཐུབ་མི་འདུག་ཨ་ནི་ད་ང་ལ་ལྟ་ས་རོ་ལབ་ན་རྒྱལ་པོ་པྲོ་ཌག་ཤན་ད་བོད་པ་ནང་ཡོད་ན་མེད་ན་རོ་ར། ད་འདི་བྱས་ཨ་ནི་ད་ང་ཚོ་ཕྱི་རྒྱལ་ལུང་པ་གི་ད་དེ་འདྲའི་ཡུ་ཊུབ་པར་དེ་འདྲ་ཡོད་ར། ཨེས་ཕེ་མི་ལི་ལབ་ད་ཁོང་ཚོ་ནང་མི་ཡོད་ཅིག་ང་ལའིཀ་དཔེ་འོང་ལྟ་གི་ཡོད་ཡ། ཨ་ནི་འོ་ནས་ནས་སེམས་ཤུགས་རོ་སྐྱེས་བྱས་ཨ་ནི་ཉི་མ་ཅིག་ང་རང་བཟོས་དེ་འགྲོ་ཆགས་ས། ཁོང་ཚོ་རོ་རེད་ད་ཨིན་སི་པི་རེ་ཤན། ཨོ་ཁེ། ཨ་ནི་ད་ཨིན་སི་པི་རེ་ཤན་ཡིན་པ་ཅིག་ད་ཁྱེད་རང་ལ་ར་བི་གེ་སི་ས་པོར་ཊར་འདི་སུ་ཡིན་ན། ཡུ་ཊུབ་ཆེ་ནལ་ཁྲིད་དུས་སྐབས་སུ་ཁྱེད་རང་ལ་ས་པོར་ཊི་བྱེད་མཁན་ཅིག་ད་ཡོད་རེད་བ། ཨ་ལས་ང་ལ་ས་པོར་ཊི་བྱེད་མཁན་ལབ་ན་མེན་ལི་ངའི་ཅིག་ཨ་ད་ཅོ་ཅོ་ཡོད་རེད། ཨ་ད་ཁོ་ད་དེ་རེད། ཨ་ནི་ངའི་ཅོ་ཅོ་དང་ཨ་ནི་ངའི་ཅིག་སྤུན་ཀྱག་ཨ་ནི་ངའི་ཅིག་རོགས་པ་བུ་མོ་མང་པོ་ཡོད། ད་ཁོང་ཚོ་ཡོད་ཡི་ས་པོར་ཊི་ཡོད་རེད། ཁ་ཅིག་ལབ་ན་ད་ང་ཚོ་ཡུ་ཊུབ་ཆེ་ནལ་བྱེད་དུས་ག་ལ་sometimes you feel down, like སོ་སོ་ཀོན་ཕི་ཌེན་ཊི་ན་ཕིལ་བྱེད་ཀྱི་མི་འདུག་ཨ་ནི་ཁོང་ཚོ་གི་རྒྱབ་སྐྱོར་བྱེད་བྱས་ཁོང་ཚོ་གི་སྐད་ཆ་ཡག་པོ་འདི་ལབ་བྱེད་རང་སོ་སོ་སེམས་ཤུགས་ཡོད་འཕར་གྱི་འདུག་ཡ། ཁོང་ཚོ་རོ་རེད་ངའི་ས་པོར་ཊི། ཨོ་ཁེ། ཨ་ནི་ད་ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་ར་ད་ང་ཚོའི་མི་མང་གི་ར་ང་ཚོའི་ད་ཡུ་ཊུབ་ཆེ་ནལ་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཁྱབ་བསྒྲགས་མང་པོ་ཅིག་བྱེད་དགོས་འདུག་ང་ཚོའི་ད་མི་ལ་རེ་བ་རྒྱག་དགོས་འདུག་ད་ཆེ་ནལ་འདི་སེམས་ཚ་ཅན། ད་ཁྱེད་རང་ལ་ར་མི་མང་གི་སབ་སི་ཀ་རའིབ་བྱེད་ལ་ག་རེ་བྱས་ནས་བྱེད་དགོས། ད་ཁྱེད་རང་གི་མ་འོངས་པ་ལ་ར་བི་ལོག་ནང་ལ་ཁྱེད་རང་ག་རེ་ག་རེ་ལྟ་ཡ་ཡོང་གི་རེད། འོ་དེ་ཏིས་ལབ་ན་མི་གི་ཨིན་ཊེ་རེ་སི་ཊི་བྱས་ནས་སབ་སི་ཀ་རའིབ་བྱེད་འགོ་བཙུགས་ཀྱི་རེད་བསམ་གྱི་འདུག་ར། ཨ་ལེ་ལེ། ཨོ་ད་ད་ལྟ་བར་དུ་ངའི་ཡུ་ཊུབ་ཆེ་ནལ་ལ་དམིགས་བསལ་ཨིན་དེ་ད་ཞེ་དྲག་ཡོད་མ་རེད། ང་རང་མི་ཚེ་ནང་ག་རེ་བྱུང་རྒྱུ་དེ་ངས་བྱེད་བཞག་ཡོད། ག་ཅི་ལབ་ན་ང་ཀོ་ལེཇ་འགྲོ་བྱེད་དུས་ག་ལ་དུས་ཚོད་ཞེ་དྲག་ཁོམ་གྱི་མི་འདུག་ཡ། ང་རང་འགྲོ་འགྲོ་འགྲོ་ཡིན་ན་མཉམ་དུ་ཞོར་ལ་ཁོ་ཚོ་ལ་སྟོན་ཅིག་བྱེད་ཀྱི་ཡོད། ཡིན་ནའི་ད་རྗེས་མ་འགྲོ་ཆ་ག་བྱེད་ན་ནི་ད་ང་རང་ལའིཀ་ང་རང་ཨེམ་འགྲོ་ཡོད་ར། ད་ཨ་ནི་འདི་ལ་པ་དམིགས་བསལ་ང་ད་ལྟ་མ་སི་ཊར་སི་ཨིང་ལིཤ་སྒང་བྱེད་དུས་ག་ལ་འདི་ག་རང་སྒང་ལ་ཏིས་ཅིག་ཡང་བོད་པ་དེ་ཚོ་ལ་སློབ་སྦྱོང་སྤྲད་འགྲོ་དང་དེ་འདི་ལ་ཏིས་རོགས་པ་འགྲོ་བྱེད་འོ་འགྲོ་བསམ་དེ་ཡ། དཔེ་ཡག་པོ། ཨོ་ཁེ། ཨ་ནི་ད་ཁྱེད་རང་བི་ལོག་གར་ཅིག་ཡིན་པའི་ཆ་ནས་ཁྱེད་རང་གིས་ཀེམ་ར་ཡུ་སི་བྱེད་ཀྱི་ཡོད་ར། ཀེམ་ར་ག་རེ་ཡུ་སི་བྱེད་ཀྱི་ཡོད། ཡ་ཁ་པར་རང་ན་ད་དེང་སང་མ་ཁ་པར་ཡག་ཁ་པར་གྱི་སི་ཀི་རིན་འདི་ཚོ་ཡག་ཆ་ནས་ཁ་པར་རང་ནས་བེད་སྤྱོད་བྱེད་མཁན་མང་པོ་འདུག་བ། ད་བཊ་ཁྱེད་རང་གིས་ཀེམ་ར་ཡུ་སི་བྱེད་ཀྱི་ཡོད་ན་ཀེམ་ར་ག་འདྲའི་རང་ཅིག་ཡུ་སི་བྱེད་ཀྱི་ཡོད། ཨ་ལེ། ང་ཀེམ་ར་ཡུ་སི་བྱེད་ཀྱི་མེད། ང་ཕོན་རང་ཡུ་སི་བྱེད་ཀྱི་ཡོད། ཨའི་ཕོན་10་རང་། ཨོ་ཁེ། ཨེ་ཌིཊ་དང་ཚང་མ་འདི་རང་ནས་བྱེད་ཀྱི་ཡོད། ཨོ་ཁེ། ཨ་ནི་ད་ནེག་སི་ཊི་དེ་ཁྱེད་རང་ཡུ་ཊུབ་ཆེ་ནལ་གྱི་པི་ལེཊ་ཕོམ་ཅིག་འདུག་ཨ། ཁྱེད་རང་གིས་ག་འདྲས་ཅིག་ལ་ཡུ་སི་བྱས་ཡིན་ད། ཁྱེད་རང་གི་ཨེ་ནི་ཀོ་སིས་ཁྱེད་རང་ལ་ཀོ་སི་བསམ་བློ་གཞན་པ་འགྲོ་ཡོད་པས་ཡང་པྲོ་ཇེཀ་གཞན་པ་འགྲོ་མིན་ག་འདྲས་འགྲོ་ཅིག་ཡུ་སི་བྱས་ཡིན་འདི་པི་ལེཊ་ཕོམ་འདི། ཨ་ལེ། པི་ལེཊ་ཕོམ་འདི་ད་ད་ལྟ་རིང་ང་ད་ང་རང་ང་ཅིག་པེ་ཤན་འགྲོ་རེད། ང་རང་ཧོ་བི་འགྲོ་བྱས། ཡིན་ནའི་ད་འདི་རྗེས་མ་རྗེས་མ་ད་གལ་སྲིད་ང་ད་འདི་སྒང་ལ་ཤུགས་ཆེན་པོ་ལའིཀ་ཡག་པོ་འགྲོ་ཆགས་བྱེད་ག་བྱེད་ན་ཨ་ནི་ད་གཞོན་སྐྱེས་འདི་ཚོ་ལ་ཨ་ནི་ད་ང་རང་ཡུ་ཊུབ་པར་ཆེན་པོ་ཆགས་ག་བྱེད་ན་ཨ་ནི་གཞོན་སྐྱེས་འདི་ཚོ་ལ་དམིགས་བསལ་བོད་པ་སྤྱི་ཚོགས་ནང་ཡུ་ཊུབ་པར་ཉུང་ཉུང་འགྲོ་རེད་ད། ཁོ་ཚོ་ལ་སེམས་ཤུགས་སྤར་ཡ་བྱས། ཁོ་ཚོ་ལ་ཀམ་ཕོར་ཛོན་ནས་མར་ཐོན་ཡ་བྱས་ཡ། དེ་ཚོ་ལ་ཡང་དེ་རོགས་པ་རོགས་བྱེད་ཐུབ་ན་འགྲོ་བསམ། ག་ཡིན་ལབ་ན་ང་འགྲོ་ཡིན་ན་ར་ཨ་འདྲའི་དམིགས་བསལ་ལབ་མཁན་རོགས་ད་བྱུང་མ་སོང་ཡ། ཁྱོད་ར་དེ་འདྲའི་བྱེད་དགོས་རེད་ག་ཡོད་མ་རེད་རོ་ཨ་འདྲ་བྱུང་མ་སོང་། ཨ་ནི་སོ་སོ་སོ་ང་ནི་ལས་དཀའ་ངལ་འདྲ་མང་པོ་སྤྲད་སོང་ཡ། ཨ་ནི་ཡིན་ནའི་ད་ཆུང་བ་དེ་ཚོ་ལ་ཨ་ནི་ལས་རོགས་བྱེད་ར་ཁོང་འགྲོ། རེད་རེད། Okay, great. Okay, ད་ནེག་སི་ཊི་དེ་ཁྱེད་རང་ད་ཡུ་ཊུབ་བི་ལོག་གར་ཅིག་ཡིན་པའི་ཆ་ནས་ར་ཁྱེད་རང་ལ་ར་ད་བི་ལོག་བཟོས་you know བི་ཌི་ཡོ་ཨེ་ཌིཊ་བྱེད་ད་ལས་ཀ་མང་པོ་ཡོད་རེད་བ། ཁྱེད་རང་ཧ་གོ་ར་ད་ང་ཚོ་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་དཀའ་ངལ་མང་ཤོས་ག་རེ་འཕྲད་ཀྱི་འདུག་ད་ཡུ་ཊུབ་ནང་ལས་ཀ་བྱེད་དུས་སྐབས་སུ། ཨ་ལས་དཀའ་ལས་མང་ཤོས་ཨེ་ཌི་ཊིང་པར་ཊི་དེ་རེད་ཤག་ད་ཨེ་ཌིཊ་བྱེད་དུས་ག་ལ་ཡོད་འགོར་གྱི་འདུག་ཨ་ནི་བསམ་བློ་ཡོད་བཏང་དགོས་འདུག་ར། ཨ་ནི་མཚམས་རེ་མཚམས་རེ་ཨེ་ཌིཊ་བྱེད་ཤུགས་པ་ར་ལ་ར་བི་ཌི་ཡོ་ཡོད་ད་ཨེ་ཌིཊ་བྱས་མཚམས་རེ་ཉོབ། ཨ་ནི་བི་ཌི་ཡོ་དེ་བླུག་མ་ཐུབ་ཨ་འདི་རོ་ཆགས་ཀྱི་འདུག་ཏིས་ཏིས་འོན་འགྲོ་རེད་ཤག Okay. ཨ་ནི་ཁྱེད་རང་གིས་ར་ད་ང་ཚོ་བི་ལོག་བཟོ་དུས་སྐབས་སུ་ད་ཡུ་ཊུབ་པར་གཅིག་ལ་ར་ད་གལ་ཆེ་ཤོས་དེ་ཀོན་ཊེན་ཊི་ཆགས་ཀྱི་ཡོད་ར། བི་ཌི་ཡོ་གི་ཀོན་ཊེན་ཊི་བི་ལོག་གི་ཀོན་ཊེན་ཊི་དེ་ཆགས་ཀྱི་ཡོད་ར། ཁྱེད་རང་གིས་ཀོན་ཊེན་ཊི་ག་འདྲའི་རོ་ཅིག་བསམ་བློ་བཏང་གི་ཡོད་ད། བི་ལོག་གིང་བྱེད་དུས། ཨ་ལས། ག་འདྲའི་རོ་ཅིག་བྱས་ན་ཡག་ག་ཡོད་རེད་འགྲོ་བསམ་གི་འདུག་ད་ངས་བེ་སིག་ལི་ཀོན་ཊེན་ཊི་འདི་ར་ཏིས་ཅིག་ལོགས་ཀ་རོ་བཟོས་ཐུབ་ན་ཡག་པོ་རོ་མཐོང་གི་འདུག་ར། ཚང་མ་གཅིག་པ་གཅིག་པ་བྱས་ད་ཡོང་གི་ལའིཀ་ཁ་ལོ་མི་ལྟ་ཡ་ཉོབ་ཀྱི་ར་ཡ། ཨ་ནི་ག་ཚོད་གསར་པ་ཁྱེད་ཚོ་ཚོ་ཊ་རའི་བྱེད་ཀྱི་ཡོད་ཡ། ཡིན་ནའི་ད་ལགས་སོ་ཚང་མ་གཅིག་པ་གཅིག་པ་རོ་ཆགས་འགྲོ་འདུག་ཨོ་ཁེ། ཨ་ནི་ད་ནེག་སི་ཊི་ཀོ་སི་ཅན་འདི་ཁྱེད་རང་གིས་ད་ད་ལྟ་ང་ཚོ་ལ་ད་ཡང་ངས་འདི་མང་པོ་མང་པོ་ལབ་དགོས་རེད། ད་ངས་འདི་ཨེ་ཝི་རི་ཚང་མ་ལ་ངས་ཀྱི་དྲི་བ་འདི་བསྐུར་དགོས་རེད། ག་ཅི་ལབ་ན་ང་ཧ་གོ་ང་དྲུག་འདུག་ཡོད་ཨ། ང་རང་ཐོག་ནས་ག་ཅི་ག་འདྲས་ཌིལ་བྱེད་ཀྱི་ཡོད་མེད་འདི་ང་རང་གིས་འདི་སྦྱང་དགོས་འདུག་ང་འོ་འདི་ཌིལ་འདི་ལས་སླ་པོ་བྱེད་ཐུབ་ཀྱི་མི་འདུག་དཀའ་ལས་ཁག་པོ་འདུག་ར། སོ་ཁྱེད་རང་གིས་ད་ཁྱེད་རང་གི་བི་ལོག་ལ་བེཌ་ཀོ་མེན་ཊི་མང་པོ་སླེབས་ཀྱི་ཡོད་རེད་བ། ལས་ཡིན་པ་སུ་ཡིན་ན་ལ་སླེབས་ཀྱི་ཡོད་རེད། ད་ག་ཚོད་མོ་ག་ཚོད་བི་ལོག་ཡག་པོ་བཟོས་ན་ག་ཚོད་མོ་ག་ཚོད་ཀོན་ཊེན་ཊི་ཡག་པོ་ཅིག་བཟོས་ན་ཡིན་ར། ཧེ་ཊར་སི་ཡོད་པ་རེད་བ། ཁྱེད་རང་འོ་དེ་ལ་ཌིལ་ག་འདྲ་བྱེད་ཀྱི། ད་ད་ལྟ་བར་དུ་ང་ལ་ཧེ་ཊར་སི་ལབ་ན་སླེབས་ད་སླེབས་འདུག་ར་ཡ། ཨ་ནི་གལ་སྲིད་ཀོ་མེན་ཡག་པོ་སླེབས་ན་ངས་ཕར་ཐུགས་རྗེ་གནང་ལབ་ཀྱི་ཡོད། ཨ་ནི་ཀོ་མེན་སྡུག་ཅག་སླེབས་ན་ར་ཨ་ནི་ཁ་ཤས་སྡུག་ཅག་ནང་ལོགས་ལ་ཡང་ཁོ་རང་ཚོ་གི་ཡག་པོ་ལབ་བཞག་གི་རེད་དོ། པོ་སི་ཊིབ་ངང་ནས་ལེན་གྱི་ཡོད། ཨ་ནི་ཁ་ཤས་ད་ཡོད་ཞེ་ན་ཚོགས་འགྲོ་བྲིས་ཡོད་ན་ད་ར་ཨ་ནི་ཡ་མེད་རི་པ་ལའི་ཁོ་ར་སྤྲད་ཀྱི་མེད། རི་པ་ལའི་སྤྲད་ན་ཡང་ཚུར་རང་ཚོ་འདི་བྱེད་དོ། ཨ་ནི་ཆོ་མེད་ཀྱི་རོ་རེད། ཨ་ནི་ཡ་བྱེད་ཀྱི་མེད། Okay. And the next, right? ཁྱེད་རང་ད་མ་འོངས་པ་ཁྱེད་རང་ཡུ་ཊུབ་པར་སྐད་གྲགས་ཚ་བོ་ཅིག་ཆགས་ན། ཁྱེད་རང་གི་དམིགས་ཡུལ་ག་རེ་ཡོད་ན། ད་ང་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཆགས་ཀ་བྱེད་ན་ད་ར་ཨ་ནི་འདི་ངའི་ལག་འགྲོ་རེད། ད་ང་ད་བོད་པ་སྤྱི་ཚོགས་ནང་ཡུ་ཊུབ་པར་འགྲོ་དང་ཨ་ནི་ཡུ་ཊུབ་ཅེ་ནལ་བཟོས་འགྲོ། སོ་སོ་མ་ཐོན་ཡ་བྱས་མཛུབ་གུ་བཙུགས་མཁན་དཔེ་མང་པོ་དང་། ད་དེ་འདྲའི་སྤུ་གུ་ཆུང་བ་འདུག་གལ་སྲིད་འདྲ་རོ་ཐོན་ཡིན་ན་ཨ་ནི་ཁོ་ཚོ་ལ་ཅིག་བསླབ་བསླབ་སྟངས་འགྲོ་བྱས་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད་མེད་འགྲོ་ཡ། དེ་འདྲའི་འགྲོ་སྒང་ལ་ཏིས་ཅིག་སློབ་སྦྱོང་འགྲོ་སྤྲད་འོ་འགྲོ་བསམ་གྱི་འདུག་ཡ། ཨོ་ཁེ། ལམ་སྟོན་བྱས་འགྲོ་ར་ད་ཆུང་བ་ལ། ཨོ་ཁེ། ད་ཁྱེད་རང་གིས་ད་ལྟ་ད་ང་ཚོའི་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ད་ཁྱེད་རང་ཟླ་བ་བདུན་འགྲོ་འགྲོ་ལ་ཟེར། ད་ཁྱེད་རང་ལ་ཉམས་མྱོང་ག་ལ་གང་འཚམ་ཅིག་སླེབས་ཡོད་ད་ར། ཁྱེད་རང་གིས་ད་ད་ལྟ་ནིའུ་ཀམ་པར་མང་པོ་སླེབས་འདུག་ང་ཚོའི་ཡུ་ཊུབ་པར་གསར་བ་མང་པོ་ཞིག་སླེབས་འདུག་ད་ངས་མཐོང་གི་འདུག་ད་ལྟ་སོ་ཤལ་མི་ཌི་ཡ་ནང་ལ་ཡོད། ཁྱེད་རང་གིས་ཁོང་ཚོ་ལ་ཨེ་ནི་ཊིབ་སི་ཡ་ཨེ་ཌ་ཝའི་སི་ག་རེ་ཡོད་ན་ཅིག་ཆུང་ཆུང་ཅིག་སྤྲད་ནས་ཁོང་ཚོ་ལ་ཕན་ཐོགས་འགྲོ་བསམ་གི་འདུག་ཨ་ལེ། ཡུ་ཊུབ་པར་གསར་བ་སླེབས་མཁན་དེ་ཚོ་ལ་ར་བསླབ་བྱ་རོ་ལབ་ན་ད་ང་རང་དཔེ་ཞུ་ཞུ་མེད་ཡོད། ཡིན་ནའི་ད་ཁོང་ཚོ་ལ་ག་ལབ་ལབ་ན་གལ་སྲིད་ཁྱོད་རང་ཚོ་ཡུ་ཊུབ་ཅེ་ནལ་འགོ་བཙུགས་ཚར་ན་ད་ར་ཁྱོད་རང་ཚོ་རི་ཛན་ཅིག་ཡོད་ནི་ཁྱོད་རང་ཚོ་འགོ་བཙུགས་ཡོད་ཀྱི་ར་ཡ། ཨ་ནི་འགོ་བཙུགས་ཚར་དུས་ག་ལ་ཁྱོད་རང་ཚོ་ཀོན་སིས་ཊེན་བསྡད་ཤག་ཡོད་ཡག་པོ་རེད། ག་ཅི་ལབ་ན་ཀོན་སིས་ཊེན་བསྡད་ན་ཨ་ནི་མི་སབ་སི་ཀ་རའི་བར་དེ་ཚོ་ཁྱོད་རང་ལ་སབ་སི་ཀ་རའིབ་བྱེད་ཡོད་དུས་ག་ལ་ཨ་ནི་ཁོ་ཚོ་གིས་ཁྱོད་རང་བི་ཌི་ཡོ་གསར་བ་གསར་བ་ལ་སྒུག་ར། ཨ་ནི་སེམས་ཤུགས་མ་ཆག་ལབ་ཡིན། ག་ལབ་ན་ད་ང་ཚོ་བི་ཌི་ཡོ་ཙམ་རེ་ཨེ་འདྲ་རོ་བསམ་གྱི་ད། ད་ང་བི་ཌི་ཡོ་བཟོ་ཡ་མི་འདུག་ཀོན་ཊེན་ཁག་པོ་ཅིག་མི་འདུག་སེམས་ཤུགས་འོས་ཆག་ཡོད་ད། དེ་འདྲའི་ཏིས་ཏིས་ད་ཡོང་གི་རེད་ཚང་མ་ལ་ཡ། ཨ་ནི་འདི་ཡོང་གི་རེད་ཟེར་ནས་ཁྱོད་རང་ཚོ་སེམས་ཤུགས་མ་ཆག་ནས་མུ་མཐུད་ནས་འགྲོ་ན་ཡག་པོ་བྱུང་གི་རེད་ལབ་ཡ། རེད་རེད། ཨོ་ཁེ། དཔེ་ཡག་པོ་གསུངས་སོང་ར། ཨ་ནི་ཐུགས་རྗེ་གནང་། ད་ད་ལྟ་ངེད་ཀྱི་ར་ད་ངེད་ཀྱི་ཡུ་ཊུབ་ཅེ་ནལ་སྒང་ལ་ངས་དྲི་བ་འདི་ག་ཟེར་བ་ཅིག་ད་ཁྱེད་རང་ཟླ་བ་བདུན་འགྲོ་དུས་ཁྱེད་རང་ལ་དྲི་བ་འདི་ག་ཟེར་ད་ཁྱེད་རང་མང་དྲགས་རེད་བསམ་གི་འདུག་ང་ཤེས་ཀྱི་འདུག་མང་པོ་མང་པོ་རེད་ར། ཡང་སྙིང་རྗེ། སོ་སོ་ལ་ཉམས་མྱོང་མང་པོ་ཅིག་མེད་དུས་སྐབས་སུ་དྲི་བ་འདི་བསྐུར་སླེབས་དུས་སོ་སོའི་ཡང་ནར་ཝས། ང་འདྲ་བོ་ཅིག་ན་ང་ཡང་ནར་ཝས་ཆགས་ས་རེད་ཡ། དྲི་བ་འདི་ལས་མང་ང་ཅིག་བསྐུར་ན། ཨོ་ཁེ། ད་ངས་ནེག་སི་གེམ་སྒང་ལ་འགྲོ་དུས་མ་འགྲོ་ངེས་ནི་རེད་བ། ད་ཁྱེད་རང་གིས་གསུངས་སོང་། ཁྱེད་རང་གི་བི་གེ་སི་སཔོ་ཊི་ནང་ལ་ཁྱེད་རང་གི་ཕི་རེན་ཌི་ལབ་དེ་ཡོད་གསུངས་སོང་། ཕི་རེན་ཌི་གྲོགས་པོ་གྲོགས་མོ་དཔེ་མང་པོ་སཔོ་ཊི་བྱེད་ཀྱི་ཡོད་གསུངས་སོང་། ད་ངས་ཁྱེད་རང་ལ་སར་པ་རའི་སི་ཆུང་ཆུང་ཅིག་ངེད་ཀྱིས་གྲ་སྒྲིག་བྱས་རོ། ངས་འོ་འདི་ཁྱེད་རང་ལ་སྟོན་ཆོག་པ་ཞུ་རོ། Okay. Okay. I hope ཁྱེད་རང་དགའ་བའི་རེ་བ་ཡོད། ཁོ་རང་ཚོ་བཞིན། ཨ་ནི་ག་ལ་ཡིན་ན་ཨ་ནི་ཨ་ཙི་མི་ཟིན། ད་སྐུ་སེར་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་དམིགས་བསལ་ཁས་ལེན་འདུག་ཡ། ཨ་ནི་ཁ་ལོར་ད་གཙོ་བོ་དེ་སེམས་པ་སྐྱིད་པོ་ཞིག་འདི་ཨ་ནི་གང་ཡུ་ཊུབ་བི་ཌི་ཡོ་བཟོས་འདི་དགའ་བོ་ད་ཨ་ནི་ལའིཀ་མུ་མཐུད་ནས་བཟོས། ཨ་ནི་སྐུ་མཁྱེན་མཚམས་མ་བཞག་རོགས་གནང་། ཨ་ནི་ལའིཀ་ཁྱོད་གྲོགས་པོ་དང་ང་ཚང་མ་ཡོད་རེད། Like, we're always there to support you. ཨ་ནི like, please never stop. Do what you love to do. ཨ་ནི་ཡ། ཨ་ནི like, I'm always there to support you and to help you. ཨ་ནི་ཡ། དུས་བཞིན་དེ། ཨ་ནི་འོ་དེ་ཨ་ནི་དགའ་བ་ཕེ་མི་ལི་ལ་དང་ཨ་ནི་དེ་རང་གྲོགས་པོ་དེ་དང་ནི་ཐུགས་རྗེ་ཆེ། Like, for making me a part of this. And thank you so much. And God bless you all. See ya. Okay. ཁོང་སུ་ཡིན་ན། ཁྱེད་རང་གི་ཕི་རེན་ཌི་རེད། ཧོ། ང་ཚོ like ངོ་ཤེས་མ། Sorry, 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 sorry. Sorry, sorry. ཁོང་གྲོགས་པོ་རེད། ཧོ། ང་ཚོ་ངའི་ངོ་ཤེས་པ། Okay. And I have another one. This is this. Sorry, ངེད་ཀྱི་སི་ཀི་རིན་འདི་པས། ཧའི་ཀུ་སེ། ཨ་ནི་ང་ཀུ་སེ་གི་གྲོགས་མོ་ལ་ཡོད། ཨ་ནི་ཀུ་སེ་ཡུ་ཊུབ་དེ་ཚོ་དཔེ་ཡག་པོ་བཟོས་འདུག་བརྙན་ཐུང་དེ་ཚོ། ཨ་ནི་མུ་མཐུད་ནས་བཟོས། ཨ་ནི་ག་དུས་ནས་ང་རྒྱབ་ལ་ཡོད་པ་རེད། ཨ་ནི་དགའ་བ་ཕེ་མི་ལི་ཐུགས་རྗེ་གནང་གོ་སྐབས་སྤྲད་པ་ལ། Oh, so sweet. Yes. ངས་མོ་ལ་སྐད་ཆ་དྲིས་ད་ར། ཨ་འདི་འགྲོ་ག་ལ་བཤད་ལན་ད་ར། མོ་ལ་ཟེར། ང་ལ་དགའ་བ་ཕེ་མི་ལི་ཁག་པོ་ཅིག་བི་ཌི་ཡོ་བཟོས་ལབ་མ་སོང་ལབ། ངས་མ་ལབ་ལན་པ་ནི་ག་ལ་རེད་ཀྱི་ལ། ང་ཧ་གོ་ཅིག་ཨེགས་པེག་མ་བྱེད་ལེ་བ། Thank you so much. Okay. ཁྱེད་རང་ད་ཁོང་ཚོ་ལྟ་བསྡད་ཡོད་རྒྱུ་རེད། ཕལ་ཆེར་མེ་བི་མོ་ལྟ་གི་ཡོད་བསམ། So ཁྱེད་རང་གི་ཚོར་བ་ག་འདྲས་ཅིག་སླེབས་སོང་། ཁྱེད་རང་ལན་རྒྱག་ན་འགྲིག་གི་ཡོད་རེད་ད་ཁོང་ཚོ་ལ། ཨ་ལེ། ང་ཨེགས་པེག་ད་ཧ་གོ་བྱེད་མེད་ར། But then ངའི་ཨ་ཅག་ལགས་ང་ཅིག་ལའིབ་མང་པོ་ལྟ་ཡི་ར། ཨེ་འདི་སར་པ་རའིཛ་དུ་བྱུང་གི་འདུག Like I was expecting my brother ངའི་ཅོ་ཅོ་ཡི་འདི་ཡོད་རེད་རོ་བསམ་སོང་ཡ། ཨ་ནི་ངའི་རོགས་པ་དེ་ཚོ་དོགས་པ་རོ་ཟ་ས་ད་ཡིན་ནའི་ཁོང་ཚོ་གི་བཟོས་རོ་བསམ་མ་སོང་། ཁོང་ཚོ་ང་ལ་འདི་ངས་ནི་ལ་དེ་སུ་ཡ་བར་བར་ཀོལ་ལེ་དེ་ར། ཨ་ནི་ཁ་ནི་ང་འདི་ལའིབ་དེ་དཔེ་ཨེག་སའི་ཊེཌ་ཆགས་དེ་དུས་ངས་ལ་དེ་འབའ་ཡ། ཁོང་ཚོ་གི་ང་ལ་ད་ཧ་གོ་ཅིག་ལ་མ་ཨ་ཙི་ལ་མ་འགྲོ་ཡ་ཡོད་དེ་ཡོད་ཀྱི་ད་ངས་ལན་པ་ད་ང་ད་ཡོད་ཀྱི་མ་རེད་ལན་པ། ཡོད་ཀྱི་རེད་ཡོད་ཀྱི་འགྲོ་ལ་དེ་སུ་ཡ་ཡིན་ནའི་ལ་འུ་འདུག་ཁོ་རང་ཚོ་ཡོད་ལ་དེ་ཡ། So yeah, thank you so much. Okay. Okay, ཁོ་རང་ཚོ་ལ་ད་ལྟ་དེ་ཁྱེད་རང་གི་གྲོགས་མོ་དེ་གི་མོ་གི་བསྐུར་སོང་བ། དེ་བི་ཌིའོ་གཉིས་དེ་མོ་རང་རང་གི་དེ་བྱས་ནས་གྲ་སྒྲིག་བྱས་ནས་བསྐུར་སོང་། ཨ་ནི་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་རེད་བ། Okay, ད་ང་ཚོ་ནེགསི་དེ་དེ་ཡིན་ད། This or that ཡིན་ད་རེད་བ། Okay. ད་ཁྱེད་རང་བུ་མོ་ཅིག་ཡིན་པའི་ཆ་ནས་ངས་this or that མང་ཆེ་བུ་མོ་ཁ་ཅིག་འདྲ་བོ་བཞག་ཡོད་དོ་ར། ཡང་ཁ་ཤས་ཀྱིས་ད་ཡང་ཆོ་མེད་རྒྱུ་བཞག་ཤག་བསམ་གྱི་ཡོད་ར། ཡང་ཁ་ཤས་ཀྱིས་ཡང་ཨོ་ཨིན་ཊེ་རེ་སི་ཊིང་འདུག་བསམ་གྱི་ཡོད་ར། Okay. ང་ཚང་མ་དགའ་ཡ་ང་བྱེད་ཐུབ་མ་ར་མ་ར། Yeah. Okay. དང་པོ་དེ་ད་ང་ཚོ་ནོར་མལ་འདྲ་བོ་བྱེད་ར། ཁྱེད་རང་ཇ་མངར་མོ་དགའ་བོ་ཡོད་བོད་ཇ་དགའ་བོ་ཡོད། ཇ་བོད་ཇ། Okay. ལིབ་སི་ཊིག་ཡ་ཨའི་ལའི་ནར། ལིབ་སི་ཊིག། Okay. Home food ཡ་street food། Home food. Okay. ད་འདི་ཚོ་བ་ཁ་ཤས་ཤིག་ད་ཕེན་གྱི་ལིསི་ར། པ་ནི་པུ་རི་ཡ་ལ་ཕིང་། ལ་ཕིང་། Okay. Veg ཡ non veg། Non veg. Okay. Handbag ཡ shoulder bag། Handbag. Okay. Bollywood ཡ Hollywood། Bollywood. Okay. City ཡ village། City. City. Okay. Text ཡ call། Text. Single or in a relationship? Single. Oh, yes. Oh, yes. ལམ་སང་རྒྱལ་ཅོ། Only single. Single རེད་ད་ཁོ་ཚང་མ་ལས་ཅོ། Okay, I'm just kidding. Okay, ད་ནི་འདི་ནེགསི་འདི་ར། This or that ཚར་བ་བྱེད་ར། འདི་ནེགསི་འདི་ད་ལྟ་ངས་ཁྱེད་རང་ལ་ཡུ་ཊུབ་པར་ང་ཚོ་བོད་པ་ཁ་ཅིག་ཡུ་ཊུབ་པར་མིང་ལྔ་ལབ་ཡ་ར། ཁྱེད་རང་གིས་རེཊ་བྱེད་ད། 1 to 5, okay? Okay, okay. སོ་སོ་ཁྱེད་རང་ཨོ་པི་ནི་ཡན་རེད། ཁྱེད་ཡོད་མ་རེད། སོ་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 ཨོ་པི་ནི་ཡན་ཡོད་ར། ང་ལ་བཤད་ན་ང་ཡི་ལ་ཐུག་སར། ཀ་ཡ་ར། མ་རེད། Okay. རྒྱལ་པོ་པྲོ་ཌག་ཤན། ངན་ལམ་བསོད་ནམས། Tibetan family in Belgium. Gaga family. Ashang Studio. 1 to 5. Okay, Gelpo Production. And then, oh, Ngalam Sonam, Gaga family, Tibetan family in Belgium, and Ashang Studio. Oh, Ashang Studio ང་བི་ཌིའོ་ཆེ་ལྟ་མ་མྱོང་མོ་འདི་གི། ད་ཁོ་ག་ཅིག་ཕུཌ་རེ་སི་པི་མང་པོ་ཡག་པོ། Okay. And ད་ང་ཚོས་འོ་འདི་ཚར་བ་བྱེད་ར། ད་ང་ཚོ་back to ང་ཚོའི་normal question ལ་འགྲོ་ཡ་འདི་ར། སྤྱི་ཡོངས་question ལ་ཡུ་ཊུབ་འབྲེལ་བ་མེད་རྒྱུ་བྱེད་ར། Okay. ང་ཚོ་སྤྱི་ཡོངས་question བྱེད། Okay, དང་པོ་དེ་ལ་ད་ཁྱེད་རང་གིས་ད་ལྟ་དེ་ལ་སླེབས་ད་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་ཅིག་འགྲོ། ད་ཁྱེད་རང་གིས་མི་མང་པོ་ཅིག་ཁྱེད་རང་སྐོར་ལ་ཁྱེད་རང་གི་སྐོར་ལ་ཧ་གོ་འདོད་ཡོད་བསམ། ཁྱེད་རང་ག་རེ་ལ་དགའ་གི་ཡོད་མེད། ཁྱེད་རང་ག་ཅིག་མང་པོ་ཅིག་ཧ་གོ་འདོད་ཡོད་རེད་བསམ་གི་འདུག་ར། ཁྱེད་རང་གི་པོ་རོ་ཕེ་ཤན་དེ་ག་རེ་ཡིན་ན། ད་ལྟའི་ཆ་ལ་ཁྱེད་རང་གི་ཕྱག་ལས་ག་རེ་གནང་གི་ཡོད་ན། ཨ་ལས་ད་ལྟ་ང་master final year བྱས་དང་བྱེད་བཞིན་པའི་སྒང་རེད། English language and literature སྒང་ལ། ཅེ་ནའི་ལ་བྱེད་ཀྱི་ཡོད། Okay. ཨ་ནི་ཁྱེད་རང་གི་what's one thing that you fear? ཁྱེད་རང་གི་ད་biggest fear དེ་ག་རེ་ཡིན་ན། Biggest fear, success, like, yeah, success དེ་ཞིག་ག་ལ་འོ་རེད། ང་ཚང་མ་འདི་འགྲམ་ལ་འགྲོ་ངེས་ཆོག་གི་རེད། But then, you know, fear of success དེ་ཡོད་པ་ར་ཚང་མ་ལ། འོ་འདི་kind of like, yeah. Wow, nice answer. Okay. ཨ་ནི་what's the best thing about your life right now? Best thing about, okay. Is that ད་ང་རང་ལ་ར་ངའི་ག་རེ་རོ་བྱས་ཡོད་ན་ད་ང་འདི་སློབ་སྦྱོང་བྱས་རེད། Like BA བྱས་རེད། Master བྱས་རེད། ཨ་ནི་ད་ང་YouTube channel like open, like start བྱས་ཚང་མ་བྱེད་དོ་ག་ལ། ངའི་family དང་ཚང་མ་གི་རོགས་པ་ཚང་མ་གི་support ཡོད་ཤག་ད། I feel like ག་ལ་བ་རེད་དཔེ་བསོད་བདེ་ཆེན་པོ་རོ་feel བྱེད་ཀྱི་འདུག because for some like འདི་ཡོད་མ་ར། So I feel blessed, yeah. རེད་རེད། དེ་དཔེ་ཡག་པོ་གསུངས། ཁྱེད་རང་གི་ད་ཁྱེད་རང་ཕེ་མི་ལི་ཚང་མ་སཔོར་ཊི་འདུག་ཨ། ཁ་ཤས་ལ་སཔོར་ཊི་ཡོད་མ་རེད་ད། ད་རུང་གི་you know ཡར་འགྲོ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡང་ཁ་ཤས་འགྲོ་གི་ཡོད་རེད། ཁ་ཤས་འགྲོ་ཐུབ་ཀྱི་ཡོད་མ་རེད། ཕེ་མི་ལི་སཔོར་ཊི་མེད། སོ་འོན་ཏེ་ཡང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཕེ་མི་ལི་སཔོར་ཊི་བྱེད་དེ་ང་ཚོ་ལ། Okay, that's good. ཨ་ནི། What's the stupid things you have ever done? Stupid thing? I don't remember, like. ཅི་བྱས་སོང་བ་རེད། ད་ལྟ་ལ་ར་ཨ་ནི་བྱེད་པ་མ་སོང་ཡིན་འགྲོ་རེད། Stupid thing, ད་ཉི་མ་སློབ་གྲྭ་དུས་ཚོད་ལ་འགྲོ་བྱེད་ཀྱི་རེད་ཡ། But then I don't remember that. Okay, okay. Okay, okay, skip བྱེད་འདུག Okay. ཨ་ནི་ཁྱེད་རང་གིས་ད་དུས་རྒྱུན་དུ་བྱེད་ག་རེ་ལ་དགའ་བོ་ཡོད། All time favorite memory, memory མ་རེད། ཧོ་བི་ཁྱེད་རང་གིས་བྱེད་ག་རེ་དགའ་བོ་ཡོད། ཨ་ལས། ད་ང་དམིགས་བསལ་དེབ་ཀློག་ཡ་དགའ་བོ་ཡོད། ཨ་ནི་like ག་ལབ་རེད། ཡི་གེ་བྲིས་འགྲོ་དགའ་བོ་ཡོད། ང་མཚམས་རེ་མཚམས་རེ་ཧོབ་ཏེ་ང་ཡང་བྲིས་ངེས་འགྲོ་དུས་ཨེ་འགྲོ་བྲིས་དགའ་བོ་ཡོད། ཨ་ནི་ཡུ་ཊུབ་འགྲོ་ལྟ་ཨེ་འགྲོ་དགའ་བོ་ཡོད། Okay. ཨ་ནི་ད་ཁྱེད་རང་གིས་ད་ལྟ་ཁྱེད་རང་གིས་སོ་སོ་གི་ལའིཕ་ཅིག་ཡོད་ར། འོ་དེ་ད་ངས་ཨིན་ཇི་ཐོག་ལབ་ན་ཡག་ས། ང་ནི་བོད་སྐད་ཐོག་དཀའ་ལས་ལ་ཨ་ཡི་ཡ་ཡ། Okay. ཁྱེད་རང་གི་ལའིཕ་ལ་སོ་སོ་གི་ད་ཅིག་ཡོད་ར། What's one thing you want to change yourself? ག་རེ་འགྱུར་བ་བཏང་ང་ཐུག་འདུག་ཁྱེད་རང་གིས། Okay. ང་མི་ཚེ་ནང་ལ་ད་ང་རང་གི་ལའིཕ་ནང་ག་རེ་འགྱུར་བ་བཏང་གི་ཐུག་ལབ་ན། I care a lot about people's opinion. མི་གཞན་པ་གིས་ང་ལ་ག་ལབ་ཀྱི་འདུག་མི་གཞན་པ་གིས་ཅིག་ལབ་ན་ང་འདི་བྱེད་ཐུབ་མ་རེད་ལབ་ཤོག་ང་སྔོན་མ་ནང་འདི་ཡོད་ཀེར་བྱེད་ཀྱི་ཡོད་ཡ། ད་ལྟ་བས་ནི་like ཀེར་བྱེད་ཀྱི་མེད་ལབ་ན་ང་ཚང་མ་ལབ་ཐུབ་མི་འདུག I still do like this, this ད་ཡོང་གི་འདུག་ཨ་ནི་འོ་དེ་ང་ཅེན་ཇི་བྱེད་ངེས་ཐུག་འདུག་ཡ། Like འོ་དེ་གི། Okay. ཨ་ནི་ད་ཁྱེད་རང་གི་ཕིའུ་ཅར་ཡོད་ར་མ་འོངས་པ། What scare you the most about the future? ག་རེ་ལ་མང་ཤོས་ཞེད་ཀྱི་འདུག་ད་ཕིའུ་ཅར་ནང་། ཕིའུ་ཅར་ལ་ག་ལ་ད་ལྟ་ང་སློབ་སྦྱོང་བྱེད་དང་བྱེད་བཞིན་པའི་སྒང་ལ་རེད། ཨ་ནི་I don't know, like ཕིའུ་ཅར་ལ་ང་ག་རེ་རོ་བྱུང་གི་ཡོད་མེད་ང་ཧ་གོ་མ་སོང་ཡ། ཨ་ནི་ད་འོ་འདི་ད་རྗེས་མ་ག་རེ་བྱུང་གི་རེད་ག་རེ་བྱུང་གི་རེད་ལབ་ཅིག་ཡོད་ར། འོ་འདི་དངངས་སྐྲག་ཡོད་ཀྱི་འདུག་ཡ། ཞེད་པ་དམིགས་བསལ་རོ་ད་འདི་ག་མི་འདུག Okay. ཨ་ནི་ད་ཁྱེད་རང་གི་ར། What was your biggest achievement? Okay, my achievement. ད་ད་ལྟ་བར་དུ་ད་ང་ད་ལྟ་ག་བྱེད་མེད་ར། ལོ་22ཡིན། ཨ་ནི་ཞེ་དྲག་དམིགས་བསལ་རོ་ད་ག་བྱེད་མེད། But then like proud moment རོ་ད achievement I can like ང་འདི་ངས་དེ་ལ་ང་ཚོ་master first year ཡིན་འདུག་ག་ར། ང་ཚོ་ཨིན་ཊརན་ཤིབ་བྱེད་དགོས་རེད། ཨ་ནི་ཨིན་ཊརན་ཤིབ་བྱེད་དུས་བ་ལ་ང་ད་ལྟ་ང་ཚོ་TC ག་རེ་བོད་གཞུང་ང་ཚོའི་ཁྱབ་ཁོངས་བ་ལ་ར། Tibetan Career Center ལབ་ཅིག་ཡོད་རེད། འོ་འདི་ལ་ཨ་ནི་ང་ཟླ་བ་གཅིག་དེ་ང་ཨིན་ཊརན་ཤིབ་བྱས་ཡིན་ད་ར། So I think that's my biggest achievement because ང་ལོ་12TCV ལ་བསྡད་རེད། ཨ་ནི་དེ་ནས་ང་ཅིག་ལས་ཀ་བྱས་འགྲོ་ཅིག་ར་ཟླ་བ་གཅིག་ཨ་ནི so yeah, I'm proud of that. Okay. Okay, ད་ང་ཚོའི་next question ལ་མ་འགྲོ་སྔོན་ནས་ར། ཡང་ངས་ཁྱེད་རང་ལ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད་ར། Oh my goodness. Okay. From ཁྱེད་རང་གི་ར་རོགས་པ་གསུམ་ཙམ་ནས་ང་ལ་སར་པ་རའི་ཛི་ཆུང་ཆུང་ཞིག་ཡོད་ར། Okay. Let's see. ངེད་ཀྱི་ཀེམ་ར་དེ་ཡག་པོ་མཐོང་གི་འདུག་ད་གིན་ངས་སྟོན་དུས་སྐབས་སུ། དེ་ཨོ་ས་ཆ་ཡག་ཞིག་ལའིཊ་ནིང་ལས་ཡག་པོ་མཐོང་གི་མི་འདུག་ཡ། So sorry. ཧའི་ཀུ་སེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ལ་གངས་དཀར་ཕེ་མི་ལི་གི་གོ་སྐབས་ཅིག་སྤྲད་སོང་ར། ངའི་གྲོགས་མོ་བསྟན་འཛིན་ཀུན་གསལ་གྱི་སྐོར་ལ་བཤད་ལ་ར། ཨ་ནི་ད་མོ་རང་དུ་ཆ་བཞག་ན་བུ་མོ་དཔེ་ག་ལབ་རེད། ཁ་བཟང་པོ་བྱས། ཨ་ནི་དཔེ་ཕན་ལ་ཝིང་ཡོད་ར། ཨ་ནི་ཊེ་ལེན་ཊེཌ་དཔེ་ཡོད་རེད་མོ་རང་ཡ། ཨ་ནི་བུ་མོ་མོ་རང་ད་ད་ལྟ་ཡུ་ཊུབ་ཆེ་ནལ་རན་བྱུང་བ་རེད་ད། ཨ་ནི་མོ་གི་ཆེ་ནལ་དེའི་མིང་ལ་བསྟན་འཛིན་གསལ་གསལ་རེད། མོ་གི་ཝི་ལོག་དེ་ཚོ་ད་ལྟ་བར་དུ་དཔེ་ཨེན་ཊར་ཊེན་བྱས། ཨ་ནི་མོ་རང་གི་ཝི་ལོག་གི་ཀོན་ཊེན་ཊི་ཚང་མ་དཔེ་ཡག་པོ་འདུག་ལ། ཨིན་ཊ་རེ་སི་ཊིང་རྐྱང་རྐྱང་རེད་ཤག་ག་དུས་ན་མོ་རང་ཡིན་ན་དཔེ་ཨ་ནི་ག་ལབ་རེད། ཀོན་ཊེན་ཊི་གསར་པ་གསར་པ་འཚོལ་གྱི་ཨ་ནི་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་ཡོད་ཅིག་ལ། ཨ་ནི་ཐབས་ཤེས་དེ་དཔེ་མོ་རང་ལ་ཝར་ཌི་རང་རེད་ཤག་ར། ཨ་ནི་ང་ག་ལབ་ལབ་ན་ཨ་ནི་མོ་ལ་ད་དེ་ཇར་ནི་དེ་སྐྱིད་ལ་མི་འདུག་མོ་རང་ལ་ཆེ་ལེན་ཇེས་ཡོད། ཕེ་སི་མང་པོ་བྱས་ཡོད་ར། ཨ་ནི་འོ་འདི་ཚང་མ་མོ་རང་ལ་ཨེགས་པི་རི་ཡེན་སི་ཡག་པོ་རག་ཡོད་ར། ཨ་ནི་འདི་ཐུ་རུ་ནས་མོ་རང་ལ་ནོ་ལེཇ་དཔེ་མང་པོ་རག་ཡོད་རེད་བསམ་གྱི་ཡོད་ར། ཨ་འདི་ཚང་མ་ཡག་པོ་རེད་བསམ་གྱི་ཡོད་ར། ད་འདི་ཇར་ནི་འདི་སྐྱིད་ལ་ཨ་ནི་རང་མི་ཁ་ཤས་ཀྱིས་རང་གི་ཝི་ལོག་ལ་དགའ་ཡི་རེད། མི་ཁ་ཤས་ཀྱིས་དགའ་མ་སྲིད་པ་མ་རེད་ར། ཡིན་ན་ཡང་ལའིཀ་ག་དུས་ནས་རང་ སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ཀོན་ཊི་ནིའུ་བྱ་བ་བྱེད་ལ་ཡ། ཨ་ནི་ང་ཚོ་ཨོལ་ཝེས་སཔ་པོར་ཊི་ཡོད་པ་རེད་ལ། I'm sorry. ཨ་ནི། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན་ར། ཨ་ནི་ག་ག་ཕེ་མི་ལི་ལ་སྙིང་ཐག་པ་ནས་ཐེང་ཀིའུ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ལ་ད་ལྟ་བསྟན་འཛིན་ཀུན་གསལ་ལ་སར་པ་རའི་སི་བྱས་ཡོད་ཅེས་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ལབ་ཡིན་ལ། བསྟན་འཛིན་ཀུན་གསལ་རུ་ངའི་སྤུན་ཀྱག་འོ་མ་རེད། སྤུན་ཀྱག་ཆུང་ངའི་ཀ་ཟིན་རེད་ལ། ཨ་ནི་བསྟན་འཛིན་ཀུན་གསལ་ནི་རང་ཨ་ནི་ད་ལྟ་བར་དུ་བི་ཌིའོ་བཟོས་ཡོང་ཙང་དཔེ་ཡག་པོ་འདུག་ཨ་ནི་དམིགས་བསལ་ངས་ཁ་སང་ཁྱོད་ལ་མོག་མོག་བཟོས་སྟངས་འགྲོ་ཤི་ན་ཟེར་བ་དེ་དཔེ་ཡག་པོ་འདུག་ར། ད་འདོད་མི་འདོད་ཨ་ནི་གསར་བ་ཨའི་ཌི་ཡ་གསར་བ་བཟོ་བ་དང་ད་འདོད་བི་ཌིའོ་མང་པོ་ལས་ར་ཅིག་ཧོབ་བྱེད་ཡོད་ར། ཨ་ནི་བསྟན་འཛིན་ཀུན་གསལ་never give up ལབ་ཡིན། ཨ་ནི་love you so much. ཨ་ནི་keep doing. ཨ་ནི་keep it up. Bye. Good luck. Bye. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཨ་ནི་བརྙན་ཐུང་འདི་ནང་ལ་ཨ་ནི་ང་ལ་ཨ་ནི་སྐད་བཤད་ཀྱི་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཨ་ནི་དགའ་དགའ་གི་ནང་མི་ལ་བསྐྱར་དུ་ངེད་ཀྱི་ཨ་ནི་ཐུགས་རྗེ་གནང་ལབ་ཡ་རོ། ཨ་ནི་དེ་རིང་ངེད་ཀྱི་ཨ་ནི་རོགས་པ་བསྟན་འཛིན་ཀུན་གསལ་ལ་ཨ་ནི་མོ་གི་ཡུ་ཊུབ་ག་ཅིག་ཨ་ནི་ཨེ་ཀའུན་ཊི་འདི་ལ་ང་བྲིས་ཡོད་ན་བསྟན་འཛིན་སེ་སེ་ལབ་ནས་བྲིས་ཡོད་རེད་ཟེར་བ། ཨ་ནི་ད་ངས་ག་རེ་མཐོང་སོང་ལབ་ན་ཨ་ནི། ད་སྔོན་མ་གི་ཐོག་མ་གི་མོ་གི་བརྙན་ཐུང་བཟོས་བཞག་རྒྱུ་དང་ཨ་ནི་ད་བར་ལ་ཨ་ནི་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་ངེད་ཀྱིས་མཐོང་སོང་། ཨ་ནི་ངེད་ཀྱི་ཚོར་བ་སླེབས་ཐུབ་སོང་། ད་དེ་ཡག་དཔེ་ཡག་པོ་མོ་ཡག་པོ་དཔེ་བཟོས་ཐུབ་སོང་། ཡག་པོ་དཔེ་བཟོས་སོང་། ཨ་ནི་ད་ངེད་ཀྱི་བསྔགས་བརྗོད་ཡོད་ལབ་ཡོད་རོ། ད་འདོད་པའི་མུ་མཐུད་ནས་ཨ་ནི་ཡག་པོ་བཟོས་ཀྱི་རེ་བ་ཡོད་རོ། ཡར་རྒྱས་ལ་ད་མཐའ་ཡོད་མ་རེད། ཨ་ནི་བྱས་ཙང་མུ་མཐུད་ནས་ཡག་པོ་བཟོས་རོགས་བྱེད། ད་དེ་ལས་ཡག་ག་ཨ་ནི་བཟོས་མང་པོ་ད་ཨའི་ཌི་ཡ་འདྲ་མང་པོ་ཡོད་རོ། འོ་དེ་ཚོ་ཡག་པོ་བཟོས་རོགས་བྱེད་ལབ་ཡོད་རོ། ཨ་ནི་ང་ཚང་མ་གིས་ཨ་ནི་མོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ལབ་ཡོད་རོ། ཐུགས་རྗེ་གནང་། ཁྱེད་རང་མ་ངུ་ཨ། Thank you so much. ཐུགས་རྗེ་གནང་། ཁོང་ཚོ་བ་ལྟ་དེ་ཞིག་ཁྱེད་རང་ཨ་ནི་སྙིང་རྗེ་དང་པོ་ཡང་ཏིས་འདི་ཞིག་དུས་ཚོད་ལེན་དུས་ཚོད་ལེན། Take your time. I know, I know. ང་ཕི་ལིང་འདི་ཧ་གོ་གི་ཡོད་རོ། Like ང་ཁོང་ཚོའི་སཔ་པོར་ཊི་ཡོད་ཧ་གོ་གི་ཡོད། But then ཁོང་ཚོ་ཨེ་འདྲ་འདྲ་བོ་བྱེད་ཀྱི་ཡོད་ར། ཨེ་འདྲ་བྱེད་དུས་I feel nice. Thank you. ཐུགས་རྗེ་གནང་། ཁྱོད་མིག་ཆུ་དང་འདིར་ང་ཨི་མོ་ཤོ་ནལ་ཆགས་ཏེ་ཞིག་ཡ། ཨ་ས་ཨི་མོ་ཤོ་ནལ་དེ་དང་། ཡ་ང་ད་ཡོད་ད་ང་ད་ཨེ་འདྲ་ཏིས་ཞིག་ཨེ་འདྲ་ཅིག་བཞག་འདི་ངས་འདི་ལ་ཨེ་འདྲ་ཅིག་བཞག་ན་ལམ་སང་ངུ་འུར་ད་ང་། ཨ་ནི་ཁྱེད་རང་ད་ཁོང་ཚོ་ལ་ག་རེ་ཡོད་མེ་སེ་ཇི་ཁོང་ཚོ་བ་ལ་ལྟ་བསྡད་ཡོད་ཀྱི་རེད། ཚང་མ་ལོ་དང་པོ་ག་རེ་ཌེ་ནི་ཚེ་གསུམ་ཡོན་ཏན་ཚེ་རྒྱལ་ཨ་ནི་ག་རེ་ཨོ་ཚེ་རྒྱལ་ཨ་ནི་ཡོན་ཏན་གཉིས་ཆ་ལ་ཨ་ནི་མིག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བི་ཌིའོ་བཟོས་པ་དེ་ལ་like I know that ཁོང་ཚོ་ང་རྒྱབ་སྐྱོར་བྱེད་དགོས་རེད། Then ཁྱོད་རང་ཚོ་ཨེ་འདྲ་རོ་བི་ཌིའོ་རོ་བཟོས་དེ་འདྲ་བྱེད་དོ་ལ་like thank you so much. The video, like, it was very nice and thanks to you. ཐུགས་རྗེ་གནང་གང་ཕེ་མི་ལི། Okay, that's great. ཡག་པོ་རེད། ད་ཁྱེད་རང་ང་གཅིག་ག་རེ་མཐོང་སོང་ལབ་ན་ཁྱེད་རང་གིས་ངེད་ཀྱི་ར་ང་ཨིན་ཊར་བིའུ་འདི་ཁྲིད་ནས་ཕྱིན་ར་ངས་མི་མང་པོ་ཅིག་ཨིན་ཊར་བིའུ་ལེན་ཡོད་ར། ད་ང་རང་གིས་ངེད་ཀྱི་ཆུ་ཚོད་1་ངའི་སི་ཀི་རིན་མདུན་ལ་སླེབས་ཀྱི་ཡོད་ར། བཊ་རྒྱབ་ལོགས་ལ་ངེད་ཀྱིས་གྲ་སྒྲིག་མང་པོ་ཅིག་བྱས་ཡོད་ར། མི་མང་པོ་ལ་འབྲེལ་བ་བྱེད་དགོས་རེད། རི་ཀུ་ཨེ་སི་ཊི་བྱེད་དགོས་རེད། འགྲེལ་བཤད་མི་གཅིག་གིས་འགྲེལ་བཤད་རེ་རེ་རྒྱག་དགོས་རེད། ང་ཨེ་འདྲ་བྱེད་ཀྱི་ཡོད། ཨེ་འདྲ་བྱེད་ཀྱི་ཡོད། ཨེ་འདྲ་བྱེད་ཀྱི་ཡོད། ཤོ་ཅིག་བྱེད་ཀྱི་ཡོད། ང་གེ་སི་ཊི་སྐད་བཏང་གི་ཡོད། སར་པ་རའི་སི་སྤྲད་རོགས་བྱེད་ཀྱི་ཨེ་འདྲ་མང་པོ་ཅིག་ལབ་དགོས་ར། ང་འོ་འདི་བྱེད་འོ་འདི་ལ་གལ་མི་འདུག་ད། བཊ་ངེད་ཀྱི་ར་ད་ལྟ་སི་ཊིལ་ད་ལྟ་ང་ངེད་ཀྱི་མི་15་16་ཅིག་ཁྲིད་ཚར་ཡོད་ར། ཁྱེད་རང་གི་ཕི་རེན་ཌི་འདི་ཚོ་འདུག་ཧང་སང་ཡ་རེད་ཤག་ར། ངེད་ཀྱི་རི་ཀུ་ཨེ་སི་ཊི་གཅིག་བྱས་པ་དང་ཁོ་རང་ཚོས་ལམ་སང་བཏང་ལབ་ཟེར་ཡ། སོ་ཁ་ཤས་ལ་ང་རི་ཀུ་ཨེ་སི་ཊི་མང་པོ་བྱེད་དགོས་ཐུག་སི་ཊིལ་ང་ལ་བི་ཌིའོ་མ་འབྱོར་རེད་འདི་ཆགས་ཟེར་ཡ། ད་ངེད་ཀྱི་མེ་སེ་ཇི་འདི་ད་འབྱོར་ཚར་བ་བྱས་ཁོང་ཚོ་གི་ཡུ་ནོ་བི་ཌིའོ་ད་ཁ་ཤས་ཡང་སྙིང་རྗེ་ཀེམ་ར་ཕེ་སི་བྱེད་ཁག་པོ་ཡོད། I understand, but ཁ་ཤས་ཀྱི་མ་བསྐུར་རེད་འདི་བྱས་ཟེར་བ། སོ་ངེད་ཀྱི་ཁྱེད་རང་ཕི་རེན་ཌི་ངེད་ཀྱི་ལྟ་དུས་སྐབས་སུ་ཁྱེད་རང་ཕི་རེན་ཌི་ཚོ་ཧང་སང་ཁྱེད་རང་སཔ་པོར་ཊི་ཡག་པོ་འདུག་ར། ཁྱེད་རང་མུ་མཐུད་ནས་ཁྱེད་རང་ཕི་རེན་ཌི་ཤིབ་འདི་ཡག་པོ་བྱས་ནས་ཉར་ན་ཡག་པོ་རེད། ད་དེ་འདྲ་ཁག་པོ་ཡོད་ད་ར་ཡ། ཨོ་ཁེ། ད་ང་ཚོ་ནེག་སི་འགྲོ་ར། ཀོ་ཤན་ནེག་སི་ལ་ཡང་ཀོན་ཊི་ནིའུ་བྱས་ན་ཡང་ང་ངུར་ད་ཡང་འགྲོ་ཐུབ་མ་ད་འདི་ཞུ་བ་འདི། ཡང་ང་ཚོ་ནེག་སི་འདི་བྱེད་དགོས་ཐུག་ད་ལ། ཨོ་ཁེ། ད་ང་ཚོ་ནེག་སི་དྲི་བ་འདི་ར། ཁྱེད་རང་གི་ར་ག་འདྲ་ལབ་ད། What makes you sad? ག་ལབ་རེད། Sad in the sense generally when like མི་སྐྱོ་བ་འདྲ་ཅིག་སଫ་ཕར་བྱེད་རྒྱུ་མཐོང་དེ་འདྲ་བྱེད་ཀྱི་དང་དེ་འདྲ་ཡོད་སེ་ཌི་ལའིཀ་ཆགས་ཀྱི་འདུག་ར། ཨ་ནི་one thing is that སོ་སོ་ཡ་ཀློ་སི་ཚ་བོ་ཅིག་གིས་སོ་སོ་ལ་བི་ཊེ་རེ་བྱེད་ཀྱི་དང་མི་གཞན་པ་སྣང་བ་མ་འགྲོ་ངེས་མི་ངོ་མ་ཤེས་ངེས་སོ་སོ་ལ་ག་བྱེད་ན་it does not matter, like ཁོང་ཚོས་ག་བྱེད་ཁྱོ་ཟེར་མི་འདུག་ར་ཡ། ཨ་ནི་སོ་སོ་ཀློ་སི་ཡོད་ངེས་ཅིག་གིས་སོ་སོ་ལ་རྫུན་མ་བཤད་ཨེ་འདྲ་འདྲ་བྱེད་དུས་ཡ་ཕོ་ཨ་ནི་སེམས་པ་སྐྱོ་འདྲ་བྱེད། ཨོ་ཁེ། Have you ever been in love? Yes, I have. Yes, I have. How much? ང་ཡི་ལས། How much? Like, འདི་ལན་རྒྱག་ར། མ་རེད། ཁྱེད་རང་སྐིབ་བྱེད་ན་འགྲིག་ཡོད་ད། ཡང་ང་པར་སོ་ནལ་འགྲོ་མི་ངས་ད་ག་སེ་རྩེད་མོ་རྩེ་ལ་ཡིན་པ། Okay. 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 ད་ངེད་ཀྱི་ར་དྲི་བ་འདི་རོ། ནེགསི་དྲི་བ་འདི་ད་ངས་དེ་ག་ད་འདི་དྲི་བ་འདི་གལ་ཆེན་པོ་རེད་ར། བཊ་ད་ཁྱེད་རང་གི་འདི་ལའིཕ་གི་དྲི་བ་ག་ལ་འདི་གལ་མ་རེད་ར། སྤྱི་ཡོངས་ཀྱི་དྲི་བ་འདི་འདྲ་རེད། But it's so important as a Tibetan. ཁྱེད་རང་ར་བོད་པ་ཅིག་ཡིན་པ་ཆ་ནས་ར། བོད་པ་ཁྱེད་རང་གི་ཨོ་པི་ནི་ཡན་རེད། ད་ཡང་ངེད་ཀྱི་ཡང་མི་རྒན་པ་མི་ཆེ་དེ་འདྲའི་ཨོ་པི་ནི་ཡན་ལ་ད་ལབ་དགོས་མ་རེད་ར། མི་རེ་རེ་སོ་སོ་ཨོ་པི་ནི་ཡན་རེ་རེ་རོ། འདི་ག་ལ་ཁྱེད་རང་གི་ར་ཨོ་པི་ནི་ཡན་ལ་ར་བོད་པ་ཅིག་ཡིན་པའི་ཆ་ནས། བོད་པ་ཅིག་ཡིན་པའི་ཆ་ནས་ར་བོད་པ་ཅིག་ལ་ལས་འགན་གསུམ་གལ་ཆེ་ཤོས་འདི་ག་རེ་རེད་བསམ་གི་འདུག། ལས་འགན་གསུམ། དང་ཤོས་འདི་ད་ལའིཀ་སོ་སོ་བ་ཅིག་ཀལ་ཅར་དང་སོ་སོ་བ་ཊེ་ཌི་ཤན་སྐོར་ལ་ཧ་གོ་ཡ་ཤ་ཚ། ཨ་ནི་དེ་ནས་འདི་ནེགསི་ད་སོ་སོ་ཨ་ནི་བོད་གོས་གཙང་མ་གྱོན་བྱས། དེ་ནས་སོ་སོ་ཊེ་ཌི་ཤན་འདི་ཚོ་ལ་ཨ་ནི་ཉམས་པ་སླར་གསོ་མ་བྱས་ཨ་ནི་རོ་བྱས་བྱས། ད་ང་ཚོ་གསུམ་པ་འདི་ར་ཡ། ད་ང་ཚོ་ཡིན་ན་ཀོ་ལེཇ་ཕྲུ་གུ་རེད། ཨ་ནི་ཀོ་ལེཇ་ཕྲུ་གུ་ཡིན་དུས་ག་ལ་སོ་སོ་བ་ཅིག་ཧིས་ཊི་རི་དང་དེ་འདྲའི་སྒང་ལ་ཧ་གོ་ན་ག་རེ་ཡག་པོ་འདུག་ལབ་ན། ཨེཊ་ལིསི་རྒྱ་གར་དེ་ཚོའི་སྐད་ཆ་དྲིས་པ་དང་ལན་རྒྱག་དོ། ཨ་ནི་ཁོང་ཚོ་ལ་ལའིཀ་ཨེ་ཝེར་ནེ་སི་སྤྲད་འགྲོ་དང་དེ་འདྲས་ལ་ཡང་ཏིས་ལས་འགན་ང་ཚོ་ལ་དམིགས་བསལ་འཕར་མ་ཡོད་བསམ་གྱི་འདུག། ག་ཅི་ན་ན་ད་རྒན་གོག་དེ་ཚོ་ཡིན་ན་ང་ཚོ་ལ་ལབ་ཀྱི་ར། ཨ་ནི་ད་ང་ཚོ་རོ་ཡིན་ན་ཨ་ནི་རྒྱ་གར་སྤྱི་ཚོགས་ནང་འགྲོ་དུས་ག་ལ་ལའིཀ་ང་ཚོ་རྒྱ་གར་རོགས་པ་རག་གི་རེད། ཨ་ནི་ལུང་པ་གཞན་པ་རོགས་པ་རག་དུས་ཁོང་ཚོ་གིས་བོད་པ་ལ་ད་ཨོ་རྒྱ་མི་ར་རྒྱ་ནག་ར་ཨ་ནི་ལབ་ཀྱི་འདུག་ལམ་སང་། ཨ་ནི་འོ་འདི་དུས་དེ་སོ་སོ་ཕོ་བོ་དང་སོ་སོ་བོད་པ་ར་ཨ་ནི་ལབ་ཀྱི་ཡོད། འགྲེལ་བཤད་རྒྱག་གི་ཡོད། སོ་སོ་ལ་ཨ་ནི་ག་རེ་སྐོར་ཅིག་ཤེས་ཀྱི་མེད་ན་འགྲེལ་བཤད་རྒྱག་ཡ་ཡོད་མ་ར། ཨ་ནི་འོ་འདི་ད་ང་ཚོ་ལ་འགན་འཕར་མ་རོ་མཐོང་གི་འདུག་ཡ། ཡང་སི་ཊར་སི་དེ་ཚོ་ལ། རེད་རེད་རེད། ཡག་པོ་ཞེ་དྲག་གསུངས་སོང་ནས། ཨོ་ཁེ། ཨ་ནི་the next དེ། What is your biggest regret? འགྱོད་པ། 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 ཨོ་ཁེ། འགྱོད་པ་དམིགས་བསལ་རོ་ད་ད་ལྟ་ཧ་མེད་ར་ཡ། དེ་ཡག་པོ་རེད། ད་ཡང་ཁ་ཤས་ཡང་སོ་སོ་བྱེད་དགོས་བསམ་མེད་བྱེད་མ་ཐུབ་འདི་འགྱོད་པ་སྐྱེ་འདི་ཡོད། འོ་དེ་འདྲ་མེད་ན་ད་ཡག་ཤོས་ར། འགྱོད་པ་དམིགས་བསལ་རོ་ད་ཧ་མེད། ལི་ནས་ད་ཡུ་ཊུབ་ཆེ་ནལ་འདི་ང་འདི་དངོས་སུ་ནི་འགོ་བཙུགས་ཡོད་ན་འདི་རོ་བསམ་བློ་རོ་ཏིས་ཡོད་ར། ཏིས་འགོ་བཙུགས་ཡ་དེ་ལེཊ་ཆགས་ཤག་རོ་ཡ། ཡིན་ནའི་རྒྱུ་ལ་ཡང་ད་ལའིཀ་ལེཊ་སི་ཊར་ཊི་བྱས་པ་ཡིན་ན་པིན་སོ་སོའི་ཚང་མ་མཐོང་ནས་སི་ཊར་ཊི་བྱེད་དུས་ག་ལ་ཏིས་ཡག་པོ་འགྲོ་ར། འོ་འདི་ཏིས་ཞིག་ཨེ་འདི་རོ་བསམ་གྱི་འདུག་མཚམས་རེ་མཚམས་རེ་ཡ། འོ་འདི་རེད། Okay. What is your hidden talent? Okay, so hidden འགྲོ་ད་མ་རེད། But then ང་གཞས་བཏང་ང་རོ་ཏིས་གོ་ཡོད་ཡ། འོ་འདི་རེད། གཞན་པ་ད་ང་ཊེ་ལེན་ཊི་འགྲོ་ཧ་གོ་ཅི་མེད། གཞས་བཏང་ཡ་གོ་ཡོད་ལ་མ་ད་གཞས་གཅིག་ཡིན་པ་རེད། ད་གཞས་གཅིག་བཏང་རོགས། མ་ལན་ཏག་ཏག་ལས། Okay. གཞས་གཅིག་ག་ཡ་མ་རེད། འདི་གཞས་ཆུང་ཆུང་ཞིག་བཏང་ན་འགྲིག་གི་རེད། དེ་གཞས་དེ་ར་ང་ནམ་རྒྱུན་ལའིབ་འགྲོ་དུས་ད་རོགས་པ་མང་པོ་གོ་ཚར་ཡོད་རེད། But still I'll sing. Okay. Dance Monkey ཡོད་ར། Okay. Okay, གདོང་པ་ཚང་ར། ལི་རིགས་ལྟ་གི་དེ་བཏང་ན་འགྲིག་ར། འགྲིག་འགྲིག་འགྲིག། Of course. Okay, I'll start ར། They say, "Oh my God, I see the way you shine. Take my hand, my dear, and place them both in mine. You know you stopped me dead while I was passing by. And now I beg to see you dance just one more time. Ooh, I see you, see you, see you every time. And oh my, I like your style. You make me, make me, make me wanna cry. And now I beg to see you dance just one more time." So they say, "Dance for me, dance for me, dance for me, yeah. I've never seen anybody do the things you do before." They say, "Move for me, move for me, move for me, yeah. And then you're done, I'll make you do it all again." They say, "Oh my God, I see you walking by." འདོད་རེད་ད། Wow. ཨོའི་ཁྱོད་རང་དཀོན་མཆོག་གསུམ། དེ་ཡང་དངོས་གནས་རེད་ཟ། ཁྱོད་རང་ཧི་ཌེན་ཊེ་ལེན་ཊི་དངོས་གནས་རེད། ངས་ཁ་ཤས་རོགས་པ་འདི་ཚོ་ལ་འདི་བྱེད། གོ་གོ་ནས་ཨམ་ཅོག་ཚུགས་ཀྱི་ཡོད་ད། འོ་དེ་ལས་ཡོད་མ་རེད། ཡིན་མདོག་མདོག་བྱེད་དགོས་རེད། ཡང་བསྐྱར་གྱི་བཏང་དགོས་རེད། Oh my God. ཁྱོད་རང་དངོས་གནས་ཡ་ཡི་སྐད་ཡག་པོ་འདུག་ང་ཨེ་འདྲ་ཡོད་ས་མ་ང་ཁ་ཅིག་ལ་ང་ཁྱོད་རང་ཤེས་སྟངས་ཀྱི་ཧ་གོ་གོ་མ་ར། Wow. ཁྱོད་རང་ད་ང་ཚོའི་དངོས་གནས་ཡང་ཊེ་ལེན་ཊི་མང་པོ་ཐོན་གྱི་འདུག་ད་ཡང་མོ་རང་ད་བི་ལོག་གར་ཅིག་རེད། བཊ་མོ་རང་གཞས་ཡག་བྱས་བཏང་གི་ཨོ། མང་པོ་བཟོས་འདུག་ཁྱོད་རང་ཀོན་ཊེན་ཊི་མང་པོ་བཟོས་འདུག་གཞས་བཏང་ཡ་དེ་འདྲ་ཡང་། ཡ་ཨ་ནི་མུ་མཐུད་ནས་བྱེད་རོགས་གནང་རོགས། ཨོ་ཁེ། ཨོ་ཁེ། ཐུགས་རྗེ་གནང་། ཁྱེད་རང་ངེད་ཀྱི་རི་ཀུ་ཨེ་སི་ཊི་བྱས་པ་ལ་ཁྱེད་རང་གཞས་བཏང་རོགས། ཨ་ནི་མི་མང་པོ་ཅིག་གིས་དངོས་གནས་ཝའོ་དང་ཝའོ་ཝའོ་དང་ཝའོ་ལབ་བྲིས་ཀྱི་འདུག་ཡ། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་རོགས་དྲི་བ་ད་ངེད་ཀྱི་ཏིས་གོ་ཁོ་ད་ངེད་ཀྱི་ར་དྲི་བ་འདི་ད་ལྟ་ནོར་མལ་ཀོ་ཤན་ནང་ལ་ར་དྲི་བ་འདི་དྲི་བ་ལཱསི་ཊི་ག་རེ་ཡིན་ལབ་ན་ར། ད་ཁྱེད་རང་གིས་ད་ལྟ་ཁྱེད་རང་སློབ་སྦྱོང་བྱེད་ཀྱི་ཡོད་གསུངས་སོང་ཨ། ད་ཁྱེད་རང་གིས་ད་ལྟའི་ཆ་ལ་ཁྱེད་རང་ནང་མི་མཉམ་དུ་ལ་ཡོད་རེད་པས་ཡ་ག་འདྲས་རེད། ཡ་ཁ་ཤས་ང་ཚོ་རྒྱ་གར་ལ་སློབ་སྦྱོང་བྱེད་ཀྱི་ཁ་ཁ་དེ་ཡོད་ཨ། རེད་རེད་རེད། ང་ཅེ་ནའི་ལ་སྡོད་ཡོད་ར། ཨ་ནི་ནང་མི་དྷ་རམ་ས་ལ་ལ་ཡོད་སོ། ད་ལྟ་མཉམ་དུ་ཡོད་མ་རེད། ཨོ་ཁེ། ཨ་ནི་ད་ཁྱེད་རང་ནང་མི་གི་ you know, best moment ནང་མི་ཚང་མ་འཛོམས་དུས་སྐབས་སུ་བེསི་ཊི་མོ་མེན་ཊི་ཡོད་ར། འོ་དེ་ག་རེ་ཡིན་ན་ཁྱེད་རང་ལ་ཅིག་ཨ་ལེ། ད་ངའི་ཅིག་བེསི་ཊི་མོ་མེན་ཊི་ལབ་ན་ད་ད་ལྟ་ཆ་ལ་ད་ར་ང་ཚོ་ཚང་མ་ད་ཁ་ཐོར་in the sense ང་ད་ལྟ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཅོ་ཅོ་ས་ཆ་གཞན་པ་ལ་ཡོད་རེད། ཨ་ནི་པཱ་ལགས་མ་ས་ཆ་གཞན་པ་ལ་ཡོད། ཚང་མ་ད་སོ་སོ་སོ་བི་ཟི་ར། ཨ་ནི་བེསི་ཊི་མོ་མེན་ཊི་ད་ཉི་མ་ང་ཚོ་ཆུང་ཆུང་སྐབས་ལ་ད་ལོ་གསར་རོ་སྐབས་དུ་ཡོད་ར། མཉམ་དུ་འཛོམས་བྱས་ཨ་ནི་ཚགས་ཚུད་པོ་བྱས་འོང་དེ་དུས་སྐབས་ལ་ད་བྲོ་བ་ཆེ་ཤོས་འགྲོ་རེད། དེ་དུས་དགོང་དག་མ་ཉལ་སྔོན་ལ་ཨ་ནི་དུག་ལོག་གསར་པ་དེ་སྔས་མགོ་བ་ལ་བཞག་ཨ་ནི་ཞོགས་ཀས་ལངས་པ་དང་ལམ་སང་ཨ་མ་ཡི་ཕྱུ་པ་ཡོད་ཅིག་ཡོད་ར། ད་འོང་དེ་བྲོ་བ་ཆེ་ཤོས་འགྲོ་རེད་ཤི་ད། ཨོ་ཁེ། ཨ་ནི་ད་ཁྱེད་རང་གི་ནང་མི་དང་ད་ད་ལྟ་ཁྱེད་རང་གི་ཅོ་ཅོ་གསུངས་སོང་། ཅོ་ཅོ་བི་གེ་སི་སཔོར་ཊར་བི་ཡིན་གསུངས་སོང་། ཁོང་ཚོ་མཉམ་དུ་ལ་མ་བསྡད་ནས་ག་ཡུན་རིང་ལོས་འགྲོ་སོང་ཁྱེད་རང་། པཱ་ལགས་མ་ད་ང་གུང་སེང་སྐབས་རྟག་པར་འགྲོ་གི་ཡོད། ཨ་ནི་པཱ་ལགས་མ་མཉམ་དུ་ད་ཟླ་བ་ཁ་ཤས་ཤིག་མིན་འགྲོ་ཡོད་ཀྱི་མ་རེད་ཤག་ཨ་ནི་ཅོ་ཅོ་མཉམ་དུ་ད་ད་ལྟ་ག་ཚོད་ལོ་བཞི་འགྲོ་ཡོད། ལོ་ལྔ་འགྲོ་ཡོད། ཨོ་ཝའོ་རེད། ཨོ་ཁེ། ཁྱེད་རང་ཅོ་ཅོ་ང་ངོ་དེ་ཤེས་ཀྱི་ཡོད། སོ་ཤལ་མི་ཌི་ཡ་བརྒྱུད་ནས་ང་ངོ་ཤེས་ཀྱི་ཡོད། ཁྱེད་རང་ངོ་མ་ཤེས་མཁན་ང་ཁྱོད་ཅོ་ཅོ་ངོ་ཤེས་ཀྱི་ཡོད། ཨོ་ཁེ། Because ཁོ་གཞས་ཡག་པོ་བཏང་གི་རེད་བ། ཡ། ཨ་ནི་ང་ཚོས་ཌུ་ཨེཊ་དེ་འདྲ་མང་པོ་བཏང་ཚར་ཡོད་པ་མཉམ་དུ་ལ་སོ་ཤལ་མི་ཌི་ཡ་ནང་ལ་ཡིན་ད། ཨེབ་སི་ནང་། So yeah, we know each other. Okay, ད་ངེད་ཀྱི་ར་ཁྱེད་རང་ད་ལྟ་ངའི་ཕེ་མི་ལི་ཐོག་ལ་མང་པོ་ཅིག་དྲི་བ་བསྐུར་དུས་སྐབས་སུ་ད་ངས་ཁྱེད་རང་ལ་ཡང་སར་པ་རའི་སི་ཆུང་ཆུང་བྱས་ཡོད། ད་ཡང་ལཱསི་སར་པ་རའི་སི་ཡིན་ད་དེ། མ་ངུ་ཨ་ཁོ་ཅི། ང་ངུ་མ་ཅི་ཨ། ད་ཁ་ཅིག་ད་དོགས་པ་སྟེར་དགོས་ད་བས། ཨ་མ། ཁོང་ཚོ་ཀུན་གསལ་གྱི་ཨ་མ་ལགས་ཡིན། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ་དགའ་པོ་ཞེ་པོ་བྱུང་། ཨ་ནི་དགའ་དགའ་ཕེ་མི་ལི་ལ་ཐུགས་རྗེ་གནང་ཟེར་ཞུ་ཡས་ཡིན། ཨ་ནི་གོ་སྐབས་དེ་འདྲས་སྤྲད་པ་དེ་ལ་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་ཚང་མ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་འདི་བསྟན་འཛིན་ཀུན་གསལ་གྱི་པཱ་ལགས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། Stay home, stay healthy. ཐུགས་རྗེ་གནང་། ཨོ་ཁེ། གོ་ཏྲི་ཡ། སར་པ་རའི་སི་མ་དང་འབྲེལ་དགོས་ན། སྙིང་རྗེ། I know, I know. Thank you so much. ང་ཌ་ར་མ་འགྲོ་ཞིག་མཐོང་འདུག but still like མ་ཐུག་ནི་མང་པོ་འདུག་ར། So yeah. རེད་རེད་རེད་རེད། Thank you, thank you so much. Understand. I have another one. Can continue ད་མ་ས་འགྲོ་ས། Again? Yeah. Just last surprise. ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཀུན་གསལ་AKA་སེ་སེ་ཁ་ཆེ་ཅོ་ཅོ་ཡིན། And about Kunsel, I've always been proud of her because she's in the verge of completing her masters. ཨ་ནི་ཆུང་ཆུང་སྐབས་སུ་ཡིན་པ་འདྲ་བྱས་ན་གི་སློབ་སྦྱོང་དཔེ་ཡག་པོ་རེད། You know, in the free time she's doing YouTube as well, you know. So I would like to say keep going, and Gaga family, thank you so much for giving me the opportunity, you know, to surprise my sister. ཨ་ནི་ཀུན་གསལ་གྱི་སབ་སི་ཀ་རའི་བར་སི་ཨ་ནི་དགའ་དགའ་ཕེ་མི་ལི་གི་སབ་སི་ཀ་རའི་བར་སི་མོ་སིང་ངེ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། So keep supporting them. Much love. Oh my goodness. Thank you so much. Take your time, take your time. ཐུགས་རྗེ་གནང་། Thank you so much. ངས་རོགས་པ་དེ་ཚོ་ཨེགས་པེག་བྱས་ར། ཨ་ནི་ཅོ་ཅོ་དེ་ནི་in a way ངས་ཨེགས་པེག་བྱས། You know, I understand. ཁོ་ཚང་མ་ཀེམ་ར་ང་འགྲོ་ཡིན་ན་ད་ལྟ་ཀེམ་ར་མདུན་ལམ་སང་སླེབས་ལབ་ན། Okay, I can understand. ང་སླེབས་ཐུབ་རེད་ཡ། But then ཁ་ཤས་ལ་པོ་རོབ་ལེམ་འདུག But then ཁོ་ཚོ་གིས་you know འདི་པོ་རོབ་ལེམ་མ་ལྟ་ནས་བཟོས་ནས། ངའི་པཱ་ལགས་མ་ལྟ་འདི་ན་ཡོད་བསམ་གོ་ར་མ། Thank you so much. So sweet. ཡ་འདི་ང་ལ་ཁྱེད་རང་གི་brother, is it? No, sis, ཁྱེད་རང་གི་friend ཡིན་ན་གཅིག་གིས་བཏང་སོང་བསམ་སོང་ང་ལ། Sorry, ད་ང་དྲན་གྱི་མི་འདུག་ར། ད་སུས་བཏང་ན་བ་ལ་ཡོད་ར། ཚང་མ་ལ་ཐུགས་རྗེ་གནང་། ད་མོ་རང་ལ་སར་པ་རའི་ཛི་ཡག་པོ་ཞེ་དྲག་ཆགས་ཤག་Thank you so much. ཆགས་ཤག Thank you, thank you. མོ་གི་གྲོགས་པོ་གྲོགས་མོ། མོ་གི་ཕེ་མི་ལི། མོ་གི་ཅོ་ཅོ། ཅོ་ཅོ་ད་ལྟ་བ་ལྟ་བསྡད་ཤག་ང་ཁོ་རང་ག་ཅིག་ཧ་གོ་གི་ཡོད་ར། ལྟ་བསྡད་ཤག་དངོས་གནས་དགའ་བོ་ཞེ་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། མོ་རང་ལ་མུ་མཐུད་ནས་དེ་འདྲའི་རང་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡིན། ང་ཁྱེད་རང་ག་ཅིག་ཕིལ་ལེན་ཐུབ་སོང་། ཁྱེད་རང་you know ཨ་མ་ལགས་དང་པཱ་ལགས་ལྟོས་པ་དང་ཁོ་རང་ཁྱེད་རང་you know སྐད་རྒྱག་you know ཨི་མོ་ཤ་ནལ་ཆགས་བྱས་ཟེར་བ། ང་ཕིལ་ལེན་ཐུབ་སོང་། ང་རང་འདྲ་བོ་བྱས་ནས་ང་ད་ག་རང་ང་ད་ལྟ་ལོ་7་འགྲོ་རུ་ང་ཕ་མ་མ་ཐུག་ད་ལྟའི་still. So I understand. ང་ཚོ་དེ་ལ་ལོག་ཌའུན་མ་བྱུང་སྔོན་ལ་ཚང་མ་ནང་ལ་འབྱོར་ཡོད་ཡ། ཡིན་ནའི་ང་དེ་དུས་ག་ལ་ཁ་ལ་བ་རེད། ད་ང་ཚོ་མ་སི་ཊར་ཕའི་ནལ་ཡིན་དུས་ག་ལ་obviously like ཟླ་བ་གཅིག་གཉིས་དེ་འགྲོ་ཡ་རེད་ཡ། དེ་ངའི་ལོག་ཌའུན་དེ་མང་པོ་བྱུང་གི་མ་རེད་བསམ་སེ་ནས་འོན་ཏེ་འགྲོ་མེད་བ་ཡ། ཨ་ནི་ད་དེ་ལ་དེ་དེ་ར་ཕ་མ་མ་ཐུག་ཨ་ནི་དེ་ལ་དེ་ཅིག་སེམས་པ་སྐྱོ་རོ་ད། Thank you so much. ང་ངོ་སི་ཊོང་སི་ཊོང་ཕྱིན་ཏེ་བར་ད། ཡིན་ནའི་ཚང་མ་ངེས་པ་དཔེ་བེས་སྐད་ཆ་ཚང་མ་ང་ལབ་པར་མ་སོང་། ཨ་མ་པཱ་ལགས་ཀྱིས་པི་ནི་ལབ་མ་སོང་ད། ཨ་ཡོ། སྙིང་རྗེ། ག་བ་ལབ་ཡ་འདི་སར་པ་རའི་ཛི་ལབ་རྗེ། ང་ད་པཱ་ལགས་ཁྱོད་པཱ་ལགས་ཨ་མ་ལགས་བི་ཌིའོ་འབྱོར་བ་དེ་ཡོད་ག་ཁ་ཅིག་ན། Yeah, friends, you know, boyfriend, the girlfriends and the ལས་སྐོར་ར་མང་ཆེ་གི་སར་པ་རའི་ཛི་འདི། But as from parents ནི་སླེབས་ན་ཡ་ཡི་ད་འདི་ཡག་པོ་ར། ང་རང་ཡི་ཊཆ་ཆགས་ཀྱི་འདུག་every time when I got སུ་ག་ཅིག་སླེབས་ན་ཡི་ར། ད་འདི་དངོས་གནས་ཁྱེད་རང་ལ་ཡག་པོ་ཅིག་རེད་བསམ་གྱི་འདུག་ཕེ་མི་ལི་ནས་སཔོ་ཊི། ཕེ་རེན་ཌི་ནས་སཔོ་ཊི། བྷ་ར་དར་ནས་སཔོ་ཊི། Oh my God. ད་ཁྱེད་རང་འགྲོ་དགོས་ད་ཡ། མང་སུ་བི་ཌིའོ་འདུག་ཧོ་འདི་ལ་སོ། ཕིལ་ག་འདྲས་ཆགས་ད་ཅིག་ཡང་ཅིག་མ་ལྟོས་ད་ཕིལ་འདི་ལ་ད་ཅིག་བ་ལ་མི་མང་པོ་ལྟ་དེ་ཤ་ཁྱེད་རང་ཅོ་ཅོ་འདུག་སེམས་པ་སྐྱིད་པོ་དཔེ་ཆགས་སོང་ཡ། ཨ་ནི་ང་like དགའ་བ་ཕེ་མི་ལི་ལའིབ་གཞན་པ་ལྟ་དུས་ག་ལ་མང་ཆེ་གི་ཚང་མ་འདི་བཟོས་འདུག་ཡ། སར་པ་རའི་ཛི་འདུག་ད་ངས་བསམ་ས་ངའི་རོགས་པ་བཟོས་ཡོད་ཀྱི་རེད་འགྲོ་བསམ་ཟིན་ནས་རོགས་པ་ཚོ་ལ་ང་འདི་ངས་ཉི་མ་གཉིས་སྔོན་ལ་བི་ཌིའོ་ཀོལ་ཡོད་མང་པོ་བྱས་ར་ཡ། ཁོ་ཚོ་རྟག་པར་མ་རེད་མ་རེད་མ་རེད་ལབ་བསྡད་འདུག་ར། ཨ་ནི་ངས་ཨེགས་པེག་བྱས་like ཁ་ལ་ཧོབ་ཏིས་མ་བཅག་བྱས་ང་རང་ར་ཡ། མེ་ཨ་ཤི་ན་སེམས་ཤུགས་ཆག་ཡོད་བསམ་ས། But then thank you so much. ཡ་ཡག་པོ་རེད། རོགས་པ་དེ་ཚོ་ཨོ་ཁེ། ཨ་ནི་ཕ་མ་ད། Thank you so much. Yeah. ཁྱེད་རང་ལ་སར་པ་རའི་ཛི་བི་ཌིའོ་མང་ཤོས་སླེབས་ས། ད་ལྟ་ངེད་ཀྱི་ཁྱེད་རང་བརྙན་དང་པོ་བི་ཌིའོ་དང་པོ་འདི་ལ་ཕེ་རེན་ཌི་གཉིས་ཁ་ཅིག་ངས་མཉམ་དུ་བཟོས་བཞིན་པ་ཡིན། ཁ་ཁ་སླེབས་བི་ཌིའོ་ཚང་མ་ཡོད་ཨ། སོ་ངེད་ཀྱིས་འདི་ཚར་ཚར་བཏོན་འདི་ན་མི་ཉོབ་འགྲོ་བསམ་སོང་ཡ། ངས་རྡོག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 ་བཟོས་བཞིན་པ། བརྙན་འདི་གཉིས་བྱས་རྗེས་འདི་གསུམ་བྱས། ཨ་ནི་ཕ་མ་ཁ་ཅིག་བྱས་ཅོ་ཅོ་ཁ་ཅིག་བྱས་ཁྱེད་རང་ཁ་ཅིག་སར་པ་རའི་ཛི་བི་ཌིའོ་མང་ཤོས་འགྲོ་ཆགས་ས་ང་ལ། ད་ལྟ་བར་དུ་ངེད་ཀྱི། ཡ་ཨ་ནི་འདི་དཔེ་ཡག་པོ་རེད། ཨ་ནི་ཁོ་མོ་གི་གྲོགས་པོ་གྲོགས་མོ་ཚང་མ་ཕ་མ་ཚང་མ་མོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོགས། ཁྱེད་ཚོ་གནང་གི་འདུག་ར། ཐུགས་རྗེ་གནང་ཞུ་ཡས་ཡིན། ཨོ་ཁེ། ད་ང་ཚོ་ནེག་སི་འགྲོ་མ་རེད། དེ་སི་ཀུལ་ཆགས་ས། སྐྱིད་པོ་ཆགས་ས་ད། So cute. རེད་རེད་ཅི། ཨོ་ཁེ། ད་ང་ཚོ་ནེག་སི་ད་རེ་པིཌ་ཕ་ཡར་རེད་ད་ར། ཆུང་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 དྲི་བ་ཆུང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 ་ཁ་ཤས་ཤོད། ཁྱེད་རང་གི་ཕེ་ཝ་རི་ཊི་ཕུཌ། མོག་མོག། ཕེ་ཝ་རི་ཊི་སི་པོར་ཊི། ཕུཊ་བོལ། ཕེ་ཝ་རི་ཊི་སོང་། Dance Monkey. Okay. Celebrity crush. Zayn Malik. Okay. Last person you texted. Last person, Yende. མོ་ད་ལྟ་ལྟ་Okay. Okay. Weird habit of yours. A weird habit? Yeah. ང་སེན་མོ་ཟ་དགོས། Oh, okay. Okay. Best advice from your parents. ཕ་མ་གི་ཨེཌ་ཝའི་སི་ཟེར་ན་མི་སྐྱོ་བོ་ལ་རོགས་པ་བྱེད་བྱེད། ཨ་ནི་གཅིག་འདི་ལ་ཡོད་ད་སོ་སོ་ག་རེ་འདོད་པ་ཡོད་ན་འོ་འདི་བྱེད་བྱོས་ར། That's why. Okay. Your weakness? That I'm very emotional. Okay. What's your favorite subject in school? English. Okay. What is at the top of your bucket list? Bali ལ་འགྲོ། Ah, okay. Okay. Something you can't live without? Water. ཆུ། Okay. Okay. ད་འདི་ག་རེད་ར། ཨ་ནི་ད་དེ་རིང་མི་150་མ་ཟིན་ཞིག་འདུག་ར། མི་མང་ཆེ་ད་བསྟན་འཛིན་ཀུན་གསལ་ང་སི་སི་རང་ལ་ཤོར་གི། བསྟན་འཛིན་ཀུན་གསལ་ཁ་ཅིག་ཨ་ནི་མང་པོ་ཅིག་མཁྱེན་ཡོད་ཀྱི་རེད། མོ་ག་འདྲས་ཡོད་མེད། མོ་ད་ལྟ་ག་རེ་བྱེད་ཀྱི་ཡོད་མེད། ད་མོ་རང་ཨི་མོ་ཤི་ནལ་ཡོད་ཀྱི་འདུག་ང་ཚོ་མཐོང་སོང་ཨ། ད་ཨ་ནི་མོ་བི་ལོག་ནང་ལ་ཧེ་ཧེ་ལབ་ཡི་ད་འདི་ཚང་མ་རྫུན་མ་རེད། ད་མོ་ཨི་མོ་ཤི་ནལ་ཡོད་འདུག་ཨ། ཨ་ནི་ཡ་ད་དགའ་བོ་བྱུང་། སི་སི་དངོས་གནས་ཀུན་གསལ་སི་སི་རང་ལབ་ཤོར་ཡོད་པ་དགོངས་དག་ཀུན་གསལ་ཁྱེད་རང་དངོས་གནས་ཅིག་འདི་འདྲའི་ང་ཚོ་དྲ་རྒྱ་ཐུར་མཐོང་ཕར་ཚུར་འདི་མཐོང་ནས་སྐད་ཆ་བཤད་གོ་སྐབས་རག་པ་དེ་ལ་དངོས་གནས་ང་རང་དགའ་བོ་ཞེ་དྲག་བྱུང་། ཁྱེད་རང་ལ་ངེད་ཀྱི་ལཱ་སི་ཊི་དེ་ལ་ནི་ཁྱེད་རང་གི་ཕེན་མང་པོ་ཡོད་རེད། ཁྱེད་རང་གི་ཕེ་རེན་ཌི་ཡོད་རེད། ཕེ་མི་ལི་ཡོད་རེད། འདི་ནང་ལ་ད་ལྟ་ལྟ་བསྡད་མཁན་ནང་ལ་ཁྱེད་རང་ལཱ་སི་ཊི་ཝར་ཌི་ག་རེ་ལབ་ཡ་ཡོད་ན། ཨ་ལེ། ད་ལཱ་སི་ཊི་ཝར་ཌི་ལ་དང་པོ་དགའ་དགའ་ཕེ་མི་ལི་ང་འདི་སྐད་བཏང་བ་དེ་ལ་ཐུགས་རྗེ་གནང་། ཁ་ཅིག་ནི་ད་ང་སབ་སི་ཀ་རའི་བར་མང་པོ་འགྲོ་མེད། ཡིན་ནའི་ཡང་ལའིཀ་ཕར་ཚུར་རོགས་པ་བྱེད་བོད་པ་དེ་ཚོ་ཡག་པོ་རག་སོང་། Thank you so much ང་སྐད་བཏང་བ་དེ་ལ་ར། ཨ་ནི་གཉིས་པ་དེ་ལ་ད་སར་པ་རའི་ཛི་འདི་ནང་ལོགས་ཡོད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། You literally made my day, so it was very overwhelming. ཡག་པོ་དཔེ་འདུག་ར། Thank you. ཨ་ནི་ངའི་ཕེན་ད་ལབ་མེད་ར། ད་ངའི་སབ་སི་ཀ་རའི་བར་ངའི་བི་ཌི་ཡོ་ལྟ་མཁན་དེ་ཚོ་ལ་ར། ཨ་ནི་thank you so much ད་ལྟ་བར་དུ་ཁྱེད་ཚོས་ངའི་སབ་སི་ཀ་རའིབ་བྱས་ནས་ལྟ་བ་དེ་ལ། ཨ་ནི་ངས་མུ་མཐུད་ནས་བི་ཌི་ཡོ་ཀོན་ཊེན་ཊི་ད་དུང་མང་ང་བཟོ་ཡ་ཡིན། ཨ་ནི་ཁྱེད་རང་ཚང་མ་ལ་ངས་I'll entertain you guys, so yeah, thank you so much. Okay. Okay, ད་ང་ལཱ་སི་ཊི་ལི་ག་ལབ་ཡ་ལབ་ན་ཁྱེད་རང་ཨ་ནི་བསྟན་འཛིན་ཀུན་གསལ་ཁྱེད་རང་ཨ་ནི་མུ་མཐུད་ནས་ you know ཡུ་ཊུབ་ཆེ་ནལ་ལ་མུ་མཐུད་ནས་ཁྱེད་རང་བི་ལོག་གང་མང་མང་བཟོ་རོགས་གནང་རོགས། ཨ་ནི་མི་ལང་ངེ་ད་མང་པོ་སླེབས་ཀྱི་རེད་ད། དཀའ་ངལ་མང་པོ་སླེབས་ཀྱི་རེད། དཀའ་ཡ་ཐབས་ཤེས་མང་པོ་བཏང་མཁན་དེ་འདྲ་སླེབས་ཀྱི་རེད་བ། But ཁོང་ཚོ་ལ་ཡ་མེད་བཏང་ཨིག་ནོར་བྱེད། You have to go, you know, སྒང་ལ་འགྲོ་ཡ་རེད། ག་དུས་ན་ང་ཚོ་སི་ཊེཇ་འདི་ག་ལ་ཡུ་ཊུབ་སི་ཊེཇ་ག་པི་ལེཊ་ཕོམ་འདི་ག་འཛུལ་ཚར་བའི་རྗེས་ལ་ཡར་འཛེག་ཡ་མ་གཏོགས་མར་འཛེག་ཡ་བསམ་བློ་བཏང་ཡ་ཡོད་མ་རེད་བ། སོ་ཁྱེད་རང་མུ་མཐུད་ནས་འགྲོ་རོགས་གནང་རོགས། ཨ་ནི་ཁྱེད་རང་གི་བེཌ་ཧེ་ཊར་སི་འདི་ཚོ་ལ་ཁྱེད་རང་གི་ཌིལ་ག་འདྲ་བྱེད་དགོས་མེད་ཁྱེད་རང་ཧ་གོ་གི་རེད་བ། ཚང་མ་སོ་སོ་ཌིལ་བྱེད་སྟངས་རེ་རེ་ཡོད་རེད། སོ་འོ་འདི་ཚོ་ཞེ་དྲག་ཞེ་དྲག་དོ་སྣང་མ་བྱེད། ཨ་ནི་ཁྱེད་རང་ད་ལྟ་ད་སློབ་སྦྱོང་བྱེད་ཡོད་སོང་ཙང་སློབ་སྦྱོང་ལ་དོ་སྣང་གང་མང་མང་གནང་རོགས་གནང་། ཨ་ནི་ཡ་ཨ་ནི་ཁོ་ཚོ་གི་མོ་གི་ཕེ་མི་ལི་བྱས་ཕེ་རེན་ཌི་བྱས་ད་ལྟ་བི་ཌི་ཡོ་ལྟ་མཁན་ཚང་མ་ལོ་ལ་ནི་ངས་དགའ་དགའ་ཕེ་མི་ལི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོས་ངེད་ཀྱི་ཊོག་ཤོ་དེ་ཁྲིད་གཅིག་པུ་མ་རེད། ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱས་ནས་བི་ཌི་ཡོ་ལྟ་མཁན་ད་ལྟ་བར་དུ་ང་ད་ཨིན་ཊར་བིའུ་མི་15་16་ཅིག་ལེན་ཚར་རེད། ད་ལྟ་བར་དུ་ཚང་མ་གི་བི་ཌི་ཡོ་ལྟ་མཁན་ཚང་མ་གིས་ནི་ you know སཔོར་ཊི་བྱས་ནས་ངེད་ཀྱི་ཤོ་འདི་ལ་སཔོར་ཊི་བྱས་ནས་ you know རེ་སི་པེཀ་ཊི་འདྲ་བྱས་ནས་ཁྱེད་རང་ཚོ་གིས་ངའི་རི་ཀུ་ཨེ་སི་ཊི་བྱས་པ་དེ་ཁྱེད་ཚོ་བསྐུར་བ་དེ་ལ་ང་དགའ་པོ་ཞེ་དྲག་བྱུང་གི་འདུག་ར། འདི་བྱས་ནས་ཤོ་འདི་གི་ཨེ་འདྲ་ཏིས་ཡག་པོ་འགྲོ་གི་ཡོད་རེད་བསམ་གི་འདུག་ཨ་ནི་ཁྱེད་ཚོ་ཚང་མ་ལ་ངས་ཨ་ནི་དགའ་དགའ་ཕེ་མི་ལི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཡ་ཨ་ནི་གཞན་པ་ཁྱེད་ལ་མི་ད་ཚང་མ་ལོ་དེ་ལ་མི་ད་ལྟ་100་དང་ཚར་སོང་ར། ཚང་མ་ལ་ཨ་ནི་བསྟན་འཛིན་སེ་སེ་ཡུ་ཊུབ་ཆེ་ནལ་ནང་ཕེབས་ནས་ཨ་ནི་མོ་རང་གི་ཡུ་ཊུབ་ཆེ་ནལ་གི་མིང་དེ་བསྟན་འཛིན་སེ་སེ་རེད། མོ་རང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་རང་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་སབ་སི་ཀ་རའིབ་གེན་བྱས་ལ་ཏིས་དཀའ་ལས་ཁག་པོ་འདུག་ད་ལྟ་ང་རང་འདྲ་བོ་བྱས་ནས་1000་ཆ་ལ་ཡོད་ཡོད་མྱངས་སྙེ་མ་ཡོད་ཨ། ང་རང་འགོ་བཙུགས་དུས་སོ་ང་འོ་དེ་འགོ་ཚུགས་ཀྱི་ཡོད་དཀའ་ངལ་དེ་ཡོད་ཨ། དེ་བཞིན་ད་ང་རང་ཏིས་ཅིག་ཏིས་ཅིག་ཕན་ཐོགས་ཡོང་བསམ། ད་སབ་སི་ཀ་རའིབ་བར་10་15་20་100་ཙམ་ཁ་ཅིག་ང་དགའ་ས་རེད་བ། ད་ང་ལ་ཡང་ཟུར་ནས་མང་པོ་ཅིག་གིས་མེ་སེ་ཇི་སླེབས་ཀྱི་འདུག་ང་ཚོའི་ཨེ་འདྲ་ཁྱེད་རང་ཤོ་ལ་སླེབས་ནས་ང་ཚོ་ལ་སབ་སི་ཀ་རའིབ་བར་མང་པོ་འཕར་སོང་། ཨེ་འདྲ་མང་པོ་ལབ་མཁན་རག་ཟེར་བ། དགའ་བོ་བྱུང་འདུག་ཏིས་ཅིག་ཕན་ཐོགས་འདུག་བསམ་གྱི་འདུག་ར། སོ་དེ་བཞིན་ད་མོ་རང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། བསྟན་འཛིན་སེ་སེ་རེད། མོ་རང་གི་ཡུ་ཊུབ་ཆེ་ནལ་གི་མིང་འདི། མོ་རང་གི་བི་ཌི་ཡོ་ཚོ་ཡག་པོ་བཟོ་གི་འདུག་སེ་སེ་ལ་ཐུགས་རྗེ་གནང་། དེ་རིང་དགའ་དགའ་ཕེ་མི་ལི་གི་ Talk Show with the Gaga Family season་3་པ་ནང་ལ་གེ་སི་གཉིས་པ་བྱིན་ཆེ་བ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། Thank you so much. You too. Take care. Yeah, yeah. Thank you. Bye bye. Thank you. Oh, so sweet. Okay. ཨ་ནི་ད་ཡང་རྣམ་པ་ཚོས་ཁ་ཤས་ཤིག་ནི་ཕན་ངེས་དེ་འདྲས་ཡོད་སྲིད་པ་རེད་བ། ཨ་ནི་ངེད་ཀྱིས་ད་ལྟ་བ་ལ་ཁ་ཤས་ཅིག་གིས་ཨེ་འདྲ་གསུངས་ཤག་ཁ་ཤས་ལ་ད་ངས་མེ་སེ་ཇི་གཅིག་གཉིས་ཤིག་མཐོང་སོང་བ། ཡེ་ཤེས་ནེ་ཤན་སྒུག་སྡོད་གསུངས་ཤག་ཡེ་ཤེས་ནེ་ཤན་ག་ཅིག་ཨིན་ཊར་བིའུ་སྒུག་སྡོད་གསུངས་ཤག་ད་དེ་ཁོ་རང་དེ་ཕྱི་དྲགས་སོང་། ཡེ་ཤེས་ནེ་ཤན་ཨིན་ཊར་བིའུ་ཚར་ཚར་རེད། ཡེ་ཤེས་ནེ་ཤན་ཨིན་ཊར་བིའུ་དང་པོ་རེད། བསྟན་འཛིན་སེ་སེ་ལ་མོ་རང་བསྟན་འཛིན་ཀུན་གསལ་ལ་མོ་རང་གཉིས་པ་རེད། སོ་རྣམ་པ་ཚོས་ཡང་ལའིབ་སེ་ཤན་ད་ལྟ་ཊོག་ཤོ་དེ་མིས་ཆགས་མཁན་དེ་འདྲ་ཡོད་ན་ཨ་ནི་ངེད་ཀྱི་དགའ་དགའ་ཕེ་མི་ལི། The Gaga Family YouTube channel ནང་ལ་སླེབས་ཀྱི་རེད། ཁྱེད་རང་ཚོ་གཟིགས་རོགས་གནང་། ད་ག་ནང་བཞིན་ངེད་ཀྱི་ཅེ་ནལ་འདི་ལ་ཡི་སབ་སི་ཀ་རའིབ་བྱེད་རོགས་གནང་། ཞུ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། ང་རང་ཚོའི་ཐོག་ནས་ང་ཚོས་ཀྱི་གང་ཐུབ་ཐུབ་ཨེན་ཊར་ཊེན་མེན་ཊི་བྱེད་ཡ་གང་ཐུབ་ཐུབ་ཡུ་ནོ་པི་ལེཊ་ཕོམ་འདི་ཟིན་ནས་མ་འོངས་པ་གང་ཐུབ་ཐུབ་ཀོན་ཊེན་ཊི་ཡག་པོ་དེ་འདྲ་སྟོན་ཡག་གི་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་གཞན་པ་ཁྱེད་ལབ་མེད། ཨ་ནི་ཚང་མ་ལོ་དེ་རིང་ཨིན་ཊར་བིའུ་གཉིས་ཀ་སི་ཛན་གསུམ་པ་གི་ཨ་ནི་གེ་སི་ཊི་དང་པོ་དང་གཉིས་པ་དེ་ཁྱེད་རང་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད། ཁོ་རང་གཉིས་འདྲ་བོ་ཡིན་ན་ད་ཨེ་ཤི་ནེ་ཤན་འདྲ་བོ་ཡིན་ན་ཁོ་རང་ཡུ་ཊུབ་དེ་འགོ་བཙུགས་ནས་ལོ་3་འགྲོ་སོང་ལ། བཊ་ངེད་ཀྱི་ཨེག་ཊིབ་ཆ་ནས་ངས་ཁོ་ཞེ་དྲག་འགྲོ་ཡོད་བསམ་གི་མི་འདུག་ར། ད་ལྟ་བསྟན་འཛིན་ཀུན་གསལ་འདྲ་བོ་ཡིན་ན་མོ་རང་ཡུ་ཊུབ་འདི་འགོ་བཙུགས་ནས་ཟླ་བ་7་མ་གཏོགས་འགྲོ་མ་སོང་གསུངས་སོང་ནི། མོ་རང་ལ་སབ་སི་ཀ་རའི་བར་ད་ལྟ་མང་པོ་ཞེ་དྲག་མེད་གསུངས་སོང་ནི། ཡ་ད་ང་རང་གི་རེ་བ་འདི་ག་ཡིན་ལབ་ན་ནི་མོ་རང་ལ་ཅིག་སབ་སི་ཀ་རའི་བར་མང་པོ་རག་ཡ། མོ་རང་མི་མང་པོ་ཅིག་གི་ངོ་ཤེས་ཡ། ཡུ་ནོ་པྲོ་མོཊ་གཅིག་གཅིག་ལ་པྲོ་མོཊ་བྱས་ཏེ་གཅིག་གཅིག་ལ་རྒྱབ་སྐྱོར་གྱི་རྣམ་པ་རེད་བསམ་གི་འདུག་པྲོ་མོཊ་བྱས་ཏེ། སོ་ཡ་ཨ་ནི་རྣམ་པ་ཚོས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། བསྟན་འཛིན་ཡོན་ཏན་ལགས་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་རང་ལ་དངོས་གནས། དེ་རིང་མོ་སར་པ་རའི་ཛི་ཧང་སང་ཡ་ཆགས་སོང་ར། ང་རང་ཡིན་ན་དགའ་པོ་བྱུང་། ང་རང་ཡིན་ན་གི་ཕིལ་བྱེད་ཐུབ་ཀྱི་འདུག་ཡ། So thank you so much བསྟན་འཛིན་ཡོན་ཏན་ལགས། ཨ་ནི་མོ་རང་གི་ཅོ་ཅོ་ལགས་ཡི་དེ་ལ་འདུག་ཅོ་ཅོ་ལགས་འདུག་ནང་ཅོ་ཅོ་ལགས་ལ་ཅོག་ཙོ། ཨོ་ཁེ། ཨ་ནི་གཞན་པ་ཁྱེད་ལ་མེད། ཚང་མ་ལོ་ཚེ་རིང་། བའི་བའི། ཨ་ནི་ནེག་སི་གཟའ་ཉི་མ་མཇལ་ཡོང་ར། ནེག་སི་གཟའ་ཉི་མ་ར། ནེག་སི་གཟའ་ཉི་མ་ལ་ངེད་ཀྱི་གེ་སི་ཊི་འདི་སར་པ་རའི་ཛི་ཡིན་ད་ཚང་མ་ལ། I hope ཚང་མ་གི་དགའ་གི་རེད་བསམ་གི་འདུག་ར། ངའི་གེ་སི་ཊི་གཉིས་ཀ། སོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གལ་སྲིད་ཡང་ངེད་ཀྱི་ཨིན་སི་ཊ་ནང་ཕོ་ལོ་མེད་ན་ཕོ་ལོ་བྱེད་རོགས་གནང་། ངེད་ཀྱི་པོ་སི་ཊི་བྱེད་ཀྱི་རེད། སུ་སུ་གེ་སི་ཊི་སུ་སུ་ཡིན་པོ་སི་ཊི་བྱེད་ཀྱི་རེད། མཚམས་མཚམས་ང་ལའིབ་སླེབས་ཀྱི་རེད། ཀོ་ཤན་ལན་ག་ལ་སླེབས་ཀྱི་རེད། So you guys ཀོ་ཤན་དྲི་རོགས་གནང་། གེ་སི་ཊི་ལ་ལྟ་ནི་རོ། Okay.